བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་4་པའི་ཚེས་1་དང་། ཕྱི་ལོ་2013་ལོའི་ཟླ་བ་5་པའི་ཚེས་10་གཟའ་པ་སངས་ཀྱི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་ལྷག་པའི་ཉིན་ཨ་རིའི་ཨོ་རེ་གན་མངའ་སྡེའི་གྲོང་ཁྱེར་པོར་ཊི་ལེན་ཌི་ཁུལ་གནས་སྡོད་བོད་རིགས་སློབ་ཕྲུག་ཚོར་དེང་དུས་ཤེས་ཡོན་དང་མཉམ་དུ་བོད་མིའི་ཐུན་མོང་མ་ཡིན་པའི་སྐད་ཡིག་དང་ནང་ཆོས་བཅས་ལ་སློབ་སྦྱོང་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་གནང་འདུག། དེ་ནས་བོད་ནང་བོད་རིགས་རྩོམ་པ་པོ་དང་མཁས་དབང་མང་དག་ཞིག་གིས་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཆེད་དུ་འབད་བརྩོན་ལྷོད་མེད་གནང་བཞིན་པ་དེར་ཡང་བསྔགས་བརྗོད་མཛད་འདུག། ༸གོང་ས་མཆོག་གིས་བོད་ནང་རྩ་བའི་ཁ་སྐད་ས་གནས་སོ་སོའི་ནང་མི་འདྲ་བ་ཡོང་ཆོག་གི་རེད་དེ། ཡི་གེ་དེ་བོད་ས་ཡོངས་རྫོགས་ལ་གཅིག་གྱུར་ཆགས་ཡོད་པའི་བཀའ་སློབ་ཡང་སྩལ་འདུག། ཧྥ་རན་སི་གྲོས་ཚོགས་འཐུས་མི་བཞི་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་ཡོད་པ་རེད། ཁོང་རྣམ་པ་ཧྥ་རན་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་ཚོགས་གཙོ་སྐུ་ཞབས་ཇོན་ཧྥ་རན་སུ་ཝ་ཧམ་བར་ཊི་ལགས་ནི་ཧྥ་རན་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཡིན་པ་རེད། ཁོང་རྣམ་པས་བཞུགས་སྒར་ཁུལ་ནོར་བུ་གླིང་ག་དང་སྣེ་ལེན་ཁང་། སྨན་རྩིས་ཁང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་སོགས་ལ་འཚམས་གཟིགས་གནང་ཡོད་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་བགྲེས་གཞོན་རྣམ་གཉིས་དང་རྒྱུན་ལས་རྣམ་པ། ཕྱི་དྲིལ་དྲུང་ཆེ་སོགས་མཇལ་མོལ་གནང་ཡོད་པ་རེད། དེ་ནས་ཧྥ་རན་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཇོན་ཧྥ་རན་སུ་ཝ་ཧམ་བར་ཊི་ལགས་སུ་ཧྥ་རན་སི་གཞུང་མང་ཡོངས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་པ་ག་འདྲ་ཡོད་པའི་སྐོར་ལ་བཅར་འདྲི་བྱས་པར་ཁོང་གིས་འདི་ལྟར་གསུངས་ཀྱི་འདུག། Je pense que ce sont ses convictions qui lui ont fait adopter la position qu'il a adoptée. ད་ལྟ་འདི་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་འདི་གླེང་སློང་གནང་དགོས་ཡ་འདི་གཙོ་བོ་འདི་སྲིད་འཛིན་ཁོ་རང་གི་ནམ་རྒྱུན་ནས་ཅིག་ཁོ་རང་གི་པི་རིན་སི་པལ་ཞུ་བ་ད་ག་རང་གི་འདི་རེད། ཨ་ནི་འདི་མ་ཡིན་པའི་སྤྱི་བཏང་གི་ད་ལྟ་ད་ཁོ་རང་གི་ད་ལན་གླེང་སློང་གནང་ཡས་འདི་གཅིག་ནི་ཨ་ནི་ཡང་ཁོ་རང་གི་ནམ་རྒྱུན་ནས་ད་བོད་དོན་ཐོག་ལ་ཞེ་པོ་ཅིག་དེ་ཐུགས་སྣང་ཡོད་ཙང་འདི་བྱས་ནི་རེད། ཨ་ནི་སྤྱི་བཏང་གི་ད་ལྟ་གཙོ་བོ་འདི་ད་ལྟ་ད་ཧྥ་རན་སི་རྒྱལ་ཁབ་འདི་བོད་མི་ལ་ཞེ་པོ་ཅིག་ཧྥ་རན་སི་གི་རྒྱལ་ཁབ་འདི་དང་མི་མང་འདི་སྤྱི་བཏང་གི་བོད་མི་ལ་ཞེ་པོ་ཅིག་དགའ་བོ་ཞིག་རེད། ཨ་ནི་ཉེ་ཆར་ད་ལྟ་ཁོ་རང་གི་ཕྱག་རོགས་ཨན་ཌྲེ་གེ་ཐོ་ལགས་ཀྱིས་ཁོ་རང་གི་ད་ལྟ་ཧྥ་རན་སི་ལ་ཨོ་པི་ནི་ཡན་པོལ་ཞིག་འདི་གནང་བ་རེད། འདི་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་སྲིད་འཛིན་རྒྱ་ནག་ལ་མ་ཕེབས་སྔོན་ནས་འདི་གནང་བ་རེད། འདི་ནང་ལ་ཆ་བཞག་པ་ཡིན་ན་ཧྥ་རན་སི་གི་མི་མང་80%་གིས་ད་ལྟ་ང་ཚོ་བོད་དོན་གྱི་ད་འཐབ་རྩོད་འཚེ་བ་མེད་པའི་འཐབ་རྩོད་འདི་ལ་རྦད་ཁོང་ཚོ་གི་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ལབ་ནས་འདི་ཐོན་པ་རེད། ང་ཚོ་ད་ལྟ་ཧྥ་རན་སི་ལ་ཕར་ལོག་ནས་ཨ་ནི་ང་དང་ངའི་ཕྱག་རོགས་འདི་གས་ད་གྲོས་ཚོགས་ཀྱི་འཐུས་མི་ཕྱག་རོགས་འདི་གས་ཨ་ནི་ཕར་ཕྱིན་ནས་ང་ཚོ་ད་སྤོབས་པའི་ངང་ནས་ང་ཚོ་གྲོས་ཚོགས་འཐུས་མི་གཞན་དག་འདི་ཚོ་ལ་ད་ད་ལན་ང་ཚོ་རྡ་རམ་ས་ལ་བཅར་ནས་ད་ང་ཚོ་བོད་མི་ག་དུས་ཡིན་ནའི་ཅིག་སྣང་བ་སྐྱིད་པོ་ཨ་ནི་སྤུས་དག་པོ་ཅིག་བྱས་སོང་ཟེར་ལབ་ནས་ང་ཚོ་སྤོབས་པའི་ཐོག་ནས་ཞུ་ཐུབ་ས་རེད་བསམ། ད་རིང་ཉིན་རྒྱབ་ནས་ཁོང་རྣམ་པའི་གསར་འགོད་ལྷན་ཚོགས་ཤིག་ཀྱང་སྐོང་ཚོགས་གནང་ཡོད་པ་རེད། ཁོང་རྣམ་པ་བཞིའི་ནང་ལོགས་ནས་ཁོང་རྣམ་པ་གསུམ་དེ་སང་ཉིན་ཕར་ཐོན་འགྲོ་མཁན་རེད། ཇོན་ཧྥ་རན་སུ་ཝ་ཧམ་བར་ཊི་དང་ཁོ་རང་སྐུ་ཟླ་གཉིས་ད་དུང་ཉི་མ་གསུམ་འདུག་སེ་ཞུ་ཡ་རེད། དེ་ངོ་སྤྲོད་ཞུས་པའི་ཐོག་ནས་ཨ་ནི་ཇོན་ཧྥ་རན་སུ་ཝ་ཧམ་བར་ཊི་ད་ལྟ་ཧྥ་རན་སི་གྲོས་ཚོགས་གོང་མའི་ནང་ལོགས་ལ་ཡང་ཧྥ་རན་སི་གི་གྲོས་ཚོགས་གོང་མའི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལ་ཡང་ཨ་ནི་ཁོ་རང་ཚིག་ཁ་ཤས་ཤིག་ཞུས། ཨ་ནི་དེ་ནས་ཁོ་རང་ཕྱག་རོགས་ཚོ་ཚིག་ཁ་ཤས་ཞུ་ཡ་ཡོད་ན་ཞུས་བྱས། ཨ་ནི་དེའི་རྗེས་ལ་རྣམ་པ་ཚོ་དྲི་བ་དྲིས་ལན། This was the first time to first visit to Dharamsala, but even though this is my third visit and my colleague's second visit, but we all have a common goal in our hearts, that is supporting Tibetans. So all of us here represent all the big political groups in the French Senate, but we are all here for the same goal, supporting the Tibetan issue. བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བོད་ནང་རང་ལུས་མེར་སྲེག་གི་ལས་འགུལ་བསྟུད་མར་འགྲོ་བཞིན་པའི་ཛ་དྲག་གི་གནས་ཚུལ་ལ་བརྟེན་ནས། རྒྱ་གར་རྒྱལ་ཡོངས་སུ་བོད་དོན་ཞུ་གཏུག་ལས་འགུལ་སྤེལ་བ་ལྟར། བྱང་ཤར་ཁུལ་གྱི་ཞུ་གཏུག་ལས་འགུལ་ཐེངས་གཉིས་པ་འབྲས་ལྗོངས་མངའ་སྡེའི་རྒྱལ་ས་སྒང་ཏོག་ནང་ཉེ་ཆར་ཚེས་3་ནས་འགོ་འཛུགས་ཀྱིས་ཁ་སང་ཚེས་8་ཉིན་མཇུག་སྒྲིལ་ཡོད་པ་རེད། ཐེངས་འདིའི་བྱང་ཤར་ཁུལ་ཞུ་གཏུག་ལས་འགུལ་སྣེ་ཁྲིད་གནང་མཁན་ནང་སྤྱི་འཐུས་པད་མ་འབྱུང་གནས་ལགས་དང་དབྱངས་ཅན་སྒྲོལ་དཀར་ལགས། ཤར་གླིང་ཟླ་སྒྲོན་ལགས་བཅས་ཡོད་པ་རེད། ཁོང་རྣམ་པས་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན། ཤེས་རིག་བློན་ཆེན། བཟའ་འབྲུ་དང་འཕྲོད་བསྟེན་བློན་ཆེན། བདེ་འཇགས་དང་འགྲིམ་འགྲུལ་བློན་ཆེན་སོགས་བློན་ཆེན་ཁག་ཅིག་དང་གྲོས་ཚོགས་འཐུས་མི། མངའ་སྡེའི་སྤྱི་ཁྱབ་དྲུང་ཆེ་སོགས་དཔོན་རིགས་མང་དག་ཞིག་དང་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་ཁག་ངོ་སྤྲོད་ཞུས་གནང་འདུག། ཚང་མས་ཞལ་གཅིག་གྲགས་སུ་འབྲས་ལྗོངས་དང་བོད་གཉིས་ནི་ལོ་རྒྱུས་དང་རིག་གཞུང་གཅིག་གྱུར་ཡིན་པས། བོད་ནང་ཛ་དྲག་གི་གནད་དོན་ཐད་ག་དུས་ཡིན་ན་ཡང་གདུང་སེམས་མཉམ་སྐྱེད་དང་བོད་དོན་ཐོག་རྒྱབ་སྐྱོར་ཡོད་སྐོར་གསུངས་ཡོད་པ་རེད་འདུག། ས་ཁུལ་དེར་ལས་འགུལ་མཇུག་སྒྲིལ་མ་གནང་གོང་དེ་སྤྱི་འཐུས་ཞུ་གཏུག་ལས་འགུལ་བ་དང་ས་གནས་འགོ་འཛིན་བཅས་ཀྱིས་སྣེ་ཁྲིད་དེ། ཚེས་7་ཉིན་མོར་སྒང་ཏོག་ཏུ་མར་མེའི་ཁྲོམ་སྐོར་དང་། ཚེས་8་ཉིན་གསར་འགོད་ལྷན་ཚོགས་བཅས་གནང་འདུག། འབྲས་ལྗོངས་ཀྱི་ལས་འགུལ་རྗེས་སྤྱི་འཐུས་ལས་འགུལ་བ་རྣམ་པས་ཨ་སམ་དང་ཨ་རུ་ན་ཅལ། མེ་གྷ་ལ་ཡ་བཅས་ལ་མུ་མཐུད་ནས་ལས་འགུལ་སྤེལ་གནང་རྒྱུ་རེད་འདུག། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་གཞི་རིམ་འོག་མའི་དབྱིན་ཇིའི་དགེ་རྒན་ཁག་ཅིག་ལ་དབྱིན་སྐད་སློབ་ཁྲིད་དང་འབྲེལ་བའི་ཟབ་སྦྱོང་ཞིག་རྒྱལ་ས་ལྡི་ལིར་འགོ་འཛུགས་གནང་འདུག་ཟབ་སྦྱོང་གནང་ས་དེ་རྒྱ་གར་རྒྱལ་ཡོངས་ཤེས་ཡོན་ཞིབ་འཇུག་དང་སྦྱོང་བརྡར་བསྟི་གནས་ཁང་། NCERT་ཞེས་པ་དེ་ཡིན་པ་རེད། སྒྲིག་འཛུགས་འདི་ནི་རྒྱ་གར་ནང་ཤེས་ཡོན་སློབ་གསོ་དང་འབྲེལ་བའི་གལ་གནད་ཆེ་ཤོས་ཆགས་ཡོད་པ་རེད། ཟབ་སྦྱོང་འདི་བཞིན་ཚེས་8་ནས་འགོ་འཛུགས་ཀྱིས་ཉིན་གྲངས་21་རིང་གནང་གི་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཨ་རིའི་རོགས་སྐྱོར་ལས་གཞིའི་འོག་ཟབ་སྦྱོང་འདི་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ཟབ་སྦྱོང་རིང་དབྱིན་ཇིའི་སྐད་ཡིག་གི་བསླབ་གཞི་རྩ་འཛིན། སྐད་ཡིག་གི་སྒྱུ་རྩལ་བཞི་ཡི་སློབ་ཁྲིད་ཐབས་ལམ། སྦྱངས་འབྲས་ཞིབ་འཇུག་སོགས་ཀྱི་གནད་དོན་མང་པོ་ཞིག་གི་ཐོག་ལ་སློབ་ཁྲིད་དང་སྦྱོང་བརྡར་གནང་གི་འདུག་ཟབ་སྦྱོང་ནང་རྡ་ས་བོད་ཁྱིམ་དང་སམ་བྷོ་ཊ་བོད་སློབ་ཚོགས་པ། མ་སུ་རི་བོད་ཁྱིམ། བལ་ཡུལ་གངས་ཅན་བདེ་རྩ། གཞན་ཡང་དགེ་སློབ་ཁག་ཅིག་ནས་གཞི་རིམ་འོག་མའི་དབྱིན་ཇིའི་དགེ་རྒན་29་མཉམ་ཞུགས་གནང་ཡོད་པ་རེད། ཡང་ལོ་ལྟར་བོད་ཟླ་4་པ་འདི་བཞིན་ས་ག་ཟླ་བ་ཞེས་ཟེར་ཞིང་། ཟླ་བ་འདིའི་ནང་དཀར་པོའི་དགེ་བའི་ལས་གནང་ན་བྱིན་རླབས་དང་ཕན་ཡོན་ཧ་ཅང་ཆེན་པོ་ཡོད་པ་རེད། བོད་ལ་ཆ་མཚོན་ན་གདན་ས་ཁག་གཙོ་བོ་བྱས་པའི་བོད་ཀྱི་དགོན་སྡེ་ཁག་གི་ནང་རྟེན་གཙོ་ཡོངས་རྫོགས་ལ་ས་ག་ཟླ་བའི་མཆོད་སྤྲིན་ཞེས་ཞལ་གསེར་སྤྱན་འབྱེད་དང་མཆོད་འབུལ་སྙན་དར་སོགས་རྒྱ་ཆེན་པོ་གནང་སྲོལ་ཡོད་པ་རེད། ས་ག་ཟླ་བའི་རིང་ལ་སྲོག་གཅོད་སྤོང་དགོས་པའི་ཤ་ཁྲིམས་བསྡམས་ནས་ཁྲོམ་གཞུང་ལ་ཤ་བཙོང་མཁན་ཡང་སྤྱིར་བཏང་མེད་པ་ལྟ་བུ་རེད། དེང་སྐབས་བཙན་བྱོལ་སྤྱི་ཚོགས་ནང་དུ་ཡང་སྔར་སྲོལ་བཟང་པོ་དེ་དག་རྒྱུན་འཛིན་བྱས་པའི་ཐོག་ནས་མཆོད་མཇལ་འགྲོ་ཡས་དང་ཚེ་ཐར་གཏོང་ཡས། སློང་མཁན་ལ་སྦྱིན་པ་གཏོང་ཡས་སོགས་ས་ག་ཟླ་བའི་དུས་ཆེན་དེ་དམ་འཛིན་ཐོག་རྣམ་དཀར་དགེ་བའི་ལས་བཟང་སྒྲུབ་བཞིན་པ་རེད། ཡིན་ན་ཡང་གཞོན་སྐྱེས་གཙོ་བོ་བྱས་པའི་མང་པོ་ཞིག་གིས་ས་ག་ཟླ་བ་དེ་རྩ་ཆེན་པོ་ག་རེ་བྱས་ནས་ཡིན་པ་དང་ག་འདྲ་བྱས་ནས་ཕན་ཡོན་ཆེ་བ་ཡོང་གི་ཡོད་པ་ལ་སོགས་པའི་གནད་དོན་མང་པོ་ཞིག་གི་ཐོག་ལ་གསལ་པོ་ཤེས་རྟོགས་ཡོང་རྒྱུའི་ཆེད་དུ། ད་ལན་ང་ཚོའི་བཞུགས་སྒར་མཚན་ཉིད་གྲྭ་ཚང་གི་དགེ་བཤེས་བློ་བཟང་ཟླ་བ་ལགས་ཆེད་དུ་གདན་འདྲེན་ཞུས་ནས་བཅར་འདྲི་བྱས་པ་ཡིན། ས་ག་ཟླ་བའི་གི་ད་རེས་ད་འགྲོ་གི་སླེབས་ཀྱི་ཡོད་སོང་ཙང་ས་ག་ཟླ་བ་འདིའི་སྐོར་ལ་ཡང་མང་ཚོགས་ལ་ཅིག་ངོ་སྤྲོད་ཞུ་ཡས་ཀྱི་དམིགས་ཡུལ་གཙོ་བོ་རེད་ཅིག་ང་ཚོ་འདི་བཞིན། ད་དང་པོ་དེར་ང་ད་དགེ་བཤེས་ལགས་ལ་བཀའ་འདྲི་ཞུ་ཡས་དེ་སྤྱིར་བཏང་ད་ས་ག་ཟླ་བ་འདི་གི་ས་ག་ཟླ་བ་ཁོ་རང་གི་ཅིག་ངོ་སྤྲོད་དང་ཅིག་ལོ་རྒྱུས་རེ་སྙིང་བསྡུས་རེ་གསུང་རོགས་གནང་ཞུ་ཡིན། དང་པོ་དེ། ད་སྤྱིར་བཏང་འདི་འདྲ་ཡིན་པ་འདྲ། ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ད་ད་ནས་ཡར་བརྩིས་པའི་ད་ལོ་2500། ད་ཕལ་ཆེར་80 90་དེ་བ་ཅིག་སླེབས་པ་ཡོད། ལོ་2500་དེ་འདྲ་ཅིག་ད་གོང་ནས་ཨ་ནི་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་ཨ་ནི་ཐུགས་བརྩེ་བ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་འཛམ་བུ་གླིང་འདི་ལ་ཡ་ཨ་ནི་སྐུ་ཡི་སྐྱེ་བ་བཞེས། དེ་འདྲའི་གི་ཐོག་ནས་ད་མཛད་པ་12་ལ་སོགས་པ་མཛད་ནས་ཨ་ནི་ཅིག་མཐར་མངོན་པར་རྫོགས་པ་སངས་རྒྱས་པའི་ད་ཅིག་མཛད་པ་དེ་ཨ་ནི་ཅིག་ད་མཛད་གནང་ཡོད་རེད་བ། དེ་ཡིན་པ་ཡིན་དུས་ད་མངོན་པར་རྫོགས་པ་སངས་རྒྱས་པའི་མཛད་པ་མཛད་ཡག་གི་དུས་ཆེན་ངོ་མ་དེ་ད་ང་རང་ཚོ་ལོ་དང་ཨ་ནི་དེ་ནང་ནས་ཟླ་བ་མར་བརྩིས་ཡོང་དུས་ཨ་ནི་ད་ནང་པ་སྤྱི་ཡོངས་ཀྱི་སྤྱི་ཡོངས་ཟེར་ན་འདྲ་ད་ཐེ་ར་ཝཱ་ད་ལུགས་ཀྱི་བོད་ཟླ་3་པའི་ཚེས་པ་15་འདི་ལ་ཅིག་བརྩི་གི་ཡོད་རེད་དེ། ད་ང་རང་ཚོ་ཐེག་པ་ཆེན་པོ་མང་ཆེ་བ་དང་ལྷག་པར་བོད་རིགས་ཚོ་གི་ངོས་ནས་ཨ་ནི་ཅིག་ང་རང་ཚོའི་ཚེས་གྲངས་འགྲོ་སྟངས་ནང་བཞིན་བྱས་ཡོང་དུས་བོད་ཟླ་4་པ་དེ་ལ་ཡང་བརྩི་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་བོད་ཟླ་4་པའི་གི་ཚེས་པ་15་དེ་ཨ་ནི་ཅིག་ད་བོད་ཟླ་4་པ་ཁོ་རང་ས་ག་ཟླ་བ་བྱས། དེའི་ནང་ནས་ཀྱང་ཨ་ནི་ཚེས་པ་15་དེ་ད་ས་ག་ཟླ་བའི་གི་དུས་ཆེན་ངོ་མ་འདྲ་བོ་དེ་ད་དེ་ལ་ཡ་འདུག་བརྩི་གི་ཡོད་རེད། ད་དེ་ཡང་ཕལ་ཆེར་དེ་འདྲ་མེད་འགྲོ་བསམ་པ་འདྲ་ཞིག་འདུག་སྟོན་པ་བཅོམ་ལྡན་འདས་ཀྱི་སྤྱིར་བཏང་ཨ་ནི་བས་ད་མཛད་པ་ལ་མཐའ་དང་མུ་མེད་པའི་མཛད་པ་ཅིག་ཡོད་རེད། ག་རེ་ལབ་པ་ཡིན་ན་སེམས་ཅན་གྱི་ཁམས་དང་མོས་པ་ལ་མཐའ་མེད་པ་ཅིག་ཡོད་པ་ཡིན་དུས་དེ་དང་འཚམས་པའི་མཛད་པ་དེ་ལ་ཡང་མཐའ་མེད་པ་ཞིག་ཆགས་འགྲོ་གི་ཡོད་རེད། ད་དེའི་ནང་ལོགས་ནས་ད་འཛམ་བུ་གླིང་ལ་ཕལ་ཆེར་ཨ་ནི་མཛད་པ་12་ལ་སོགས་པ་མཛད་ཡ་དེ་འདྲའི་ཅིག་གནང་ཡོང་དུས་ད་དེ་འདྲའི་གི་ཨ་ནི་ཅིག་གི་ད་མཛད་པ་ཅིག་བསྐྱངས་ཡོད་པ་བྱས། ད་མཛད་པ་དེའི་ནང་ནས་ཀྱང་ཨ་ནི་ཅིག་ད་མངོན་པར་རྫོགས་པ་སངས་རྒྱས་པའི་ད་ཅིག་གི་མངོན་པར་རྫོགས་པ་སངས་རྒྱས་པའི་མཛད་པ་ཟེར་དུས་ད་མཛད་པ་དེའི་ནང་ནས་ཀྱང་ད་གལ་ཆེ་ཤོས་ཅིག་དང་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ནམ་རྒྱུན་གསུང་ཡག་དེ་ལ་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་དེ་ལ་ཡ་ད་མཛད་ཆེན་ཟེར་དགོས་རེད་བ། ད་མཛད་པ་དེ་ལ་གཙོ་བོ་འདྲ་བོ་དེ་ད་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་དེ་གཅིག་བྱས། དེ་ནས་ཅིག་གི་སྐུ་བལྟམས་པའི་མཛད་པ་དེ་གཅིག་བྱས། དེ་ནས་མར་བྱས་བྱས་ཨ་ནི་རིམ་པས་རིམ་པས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་མཛད་པ་བྱས། ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་མཛད་པ་དེ་ནས་ཡར་བྱས་ནས་ཨ་ནི་ཅིག་གི་ད་ཆོས་ཕྱོགས་ཀྱི་ཐོག་ལ་ཡང་དཀའ་སྤྱད་དཔག་ཏུ་མེད་པ་མཛད་ནས་ཨ་ནི་ཅིག་མངོན་པར་རྫོགས་པ་སངས་རྒྱས་པའི་དེ་ནས་ཅིག་མཛད་པ། ད་མངོན་པར་རྫོགས་པ་སངས་རྒྱས་པའི་མཛད་པ་དེའི་གི་རྗེས་སུ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ། དེ་དང་འབྲེལ་ནས་ཨ་ནི་ ཆོ་འཕྲུལ་རྣམ་པ་ད་ཆོ་འཕྲུལ་གྱི་ཐོག་ནས་ཨ་ནི་ཆོ་འཕྲུལ་གྱི་མཛད་པ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཅིག་གི་ད་མཐའ་མ་དེ་ད་སྐུ་མྱ་ངན་ལས་འདས་པའི་ད་མཛད་པ་རེད་བ། ཨ་ནི་གཞན་ཡང་ད་ལྟ་ཅིག་མཛད་པ་ཅིག་ཡོད་རེད། འོ་འདུག་བྱས་ནས་གང་ལྟར་འོ་ད་མཛད་ཆེན་མང་པོ་ཅིག་བརྩི་གི་ཡོད་རེད། ད་མཛད་ཆེན་མང་པོ་དེ་ང་རང་ཚོ་ཟླ་བ་ལ་མར་སྦྱར་ཡོང་དུས། ད་ལྟ་ང་རང་ཚོ་བོད་པའི་མར་གསུང་སྟངས་གཞི་བཞག་བྱས་ན་བོད་ཟླ་དང་པོའི་ཚེས་པ་1་ནས་ཚེས་པ་15་བར་དུ་ཆོ་འཕྲུལ་གྱི་ཨ་ནི་དུས་ཆེན་གྱི་མཛད་པ་བྱས། ད་ཆོ་འཕྲུལ་དུས་ཆེན་བརྩིས། ད་མཛད་པ་དེ་དང་འབྲེལ་ནས་ཨ་ནི་ཆོ་འཕྲུལ་དུས་ཆེན་བརྩིས། བོད་ཟླ་དང་པོའི་ཚེས་པ་15་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ད་སྐུ་བལྟམས་པའི་མཛད་པ་ཟེར་དེ་བྱས། ད་བོད་ཟླ་བཞི་པའི་གི་ཨ་ནི་ད་ཚེས་པ་8་དེ་ལ་ཨ་ནི་རབ་ཏུ་བྱུང་བའི་མཛད་པ་དེ་བྱས། བོད་ཟླ་བཞི་པའི་ས་ག་ཟླ་བ་རེད་བ། བོད་ཟླ་བཞི་པའི་གི་ཚེས་པ་ཨ་ནི་དེ་15་དེ་ལ་ཡུམ་གྱི་ལྷུམས་སུ་ཞུགས་པ་ཟེར་ཡ་གི་དེའི་མཛད་པ་དེ་དང་གཅིག་མཛད་པའི་དུས་ཆེན་གཅིག་དང་གཅིག་དེ་ནས་མངོན་པར་རྫོགས་པར་སངས་རྒྱས་པ་ཟེར་ཡ་གི་དུས་ཆེན་དེ་དང་གཅིག་དེ་ནས་མྱ་ངན་ལས་འདས་པའི་མཛད་པ་ཞེས་པའི་དུས་ཆེན་གཅིག་དང་གཅིག་བྱས་ནས་དུས་ཆེན་གསུམ་འཛོམས་གཅིག་ཆགས་ཀྱི་ཡོད་རེད། ད་ས་ག་ཟླ་བ་ཁོ་རང་ཟླ་བ་ཡོངས་རྫོགས་བརྩིས་ན། ཚེས་པ་8་ལ་རབ་ཏུ་བྱུང་བའི་མཛད་པ་དེ་ཡང་ཚུད་ཀྱི་ཡོད་དུས་མཛད་ཆེན་བཞི་ཟླ་བ་གཅིག་གི་ནང་ལ་སླེབས་ཡོད་འདུག་བ། དེ་གཟིགས་ཡོང་དུས་ད་ཟླ་བ་དེ་དཔེ་མ་སྲིད་ཀྱི་ད་སྟོན་པའི་ཅིག་མཛད་པ་མང་པོའི་ནང་ནས་མཛད་ཆེན་བཞི་འཛོམས་བསྡད་པའི་ཨ་ནི་ཟླ་བ་ཆགས་ཀྱི་ཡོད་དུས། ཨ་ནི་དེ་བས་ད་སྲུང་བརྩི་ཞུ་ཡ་དང་དེ་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཅིག་འོ་དེ་འདྲའི་ཅིག་ཡིན་པ་འདྲ་བསམ་གྱི་འདུག་ལགས། ཨ་ནི་འོ་རེད་དགོངས་དག་དེ་ནི་དེའི་གཞུག་གུ་དེ་ལ་བོད་ཟླ་དྲུག་པའི་ཚེས་པ་4་ལ་ཨ་ནི་ཆོས་འཁོར་གྱི་དུས་ཆེན་ཅིག་བྱས། ད་ང་ཚོ་ཟླ་བ་བཞི་སོང་འགྲོ་རེད་བ། དེ་ནས་དེའི་གཞུག་གུ་དེ་ལ་ཡ་བོད་ཟླ་དགུ་པའི་ཡིན་པ་ཡོད། ཚེས་པ་22་མ་རེད་པས། འོ་དེ་འདྲས་གཅིག་ལ་ཡ་ཨ་ནི་ག་རེ་ཡིན་གོ། མཛད་ཆེན་གཅིག་འཁེལ་གྱི་ཡོད་རེད་བ། འདུག་བྱས། འོ་འདུག་བྱས་ནས་ཨ་ནི་ཟླ་བ་ལ་ཡ་བགོས་ཡོང་དུས་དེ་འདྲས་རེད་གསུངས་འདུག་ཨང་། སྤྱིར་བཏང་ད་ས་ག་ཟླ་བ་འདི་གཅིག་གི་རྩ་ཆེན་པོ་བརྩི་དགོས་ཡ་གི་དམིགས་བསལ་གྱི་རྒྱུ་མཚན་འདྲ་ག་རེ་ལ་རེད། ད་ད་གིན་ཞུས་པ་ནང་བཞིན་ཕྱོགས་གཅིག་ནས་ས་ག་ཟླ་བ་དེ་ལ་མཛད་ཆེན་བཞི་བྱས། ད་མཛད་ཆེན་བཞི་གི་ནང་ནས་ཨ་ནི་ད་ཚེས་པ་15འི་གི་ད་དུས་ཚོད་དེ་ལ་ཨ་ནི་གཅིག་གི་ད་ཡུམ་གྱི་ལྷུམས་སུ་ཞུགས་པ་དང་གཅིག་ཨ་ནི་ད་སངས་རྒྱས་པ་དང་གཉིས། མྱ་ངན་ལས་འདས་པ་གསུམ་བྱས། དེའི་ནང་ནས་ད་སངས་རྒྱས་པ་ཟེར་དེ། ད་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་འཛམ་བུ་གླིང་ལ་ཕེབས་པའི་མཛད་པ་མཛད་ཡས་ཀྱི་དགོས་པ་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་བཅོམ་ལྡན་འདས་རང་ཉིད་ཀྱིས་ཡང་ཐོག་མར་ཨ་ནི་རང་གི་ཐུགས་རྒྱུད་ཀྱི་ད་གཤིས་ཀའི་འགྲོ་སྟངས་ལ་ཡང་གཟིགས་ཡོང་དུས། ཨ་ནི་ཅིག་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་ཚོར་བ་དགོངས་པ་ཅིག་ཡོད་པ་བྱས། དེ་འདྲའི་གི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་བསམ་ཚུལ་འམ་དགོངས་པ་ཅིག་གཞི་ལ་བཞག་པའི་ཐོག་ནས་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གི་ཐབས་ཤེས་ཅིག་ག་རེ་འདུག་བས། ཨ་ནི་གཉིས་ནས་འདི་ཐབས་ཤེས་ཡོད་རེད་ཡོད་མ་རེད། དེ་གས་དེ་ཤེས་རབ་ཀྱིས་དཔྱད་ནས་ཐབས་ཤེས་ཡོད་པ་ཅིག་ཕར་གཟིགས་ནས། ཨ་ནི་བདེན་པ་བཞི་རེད། རྟེན་འབྲེལ་12་རེད། ད་གང་ལྟར་ཐེག་དམན་གྱི་ཨ་ནི་གཞུང་ནས་གསུངས་བཞག་པའི་ཨ་ནི་བདེན་བཞིའི་ཆོས་ཚུལ་གྱི་གཞི་རྟེན། དེའི་སྒང་ལ་ཡ་ཨ་ནི་ཐེག་པ་ཆེན་པོ་མདོ་ཕྱོགས་ནས་གསུངས་བཞག་པའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དང་། ཨ་ནི་ཕར་ད་བྱང་ཆུབ་སེམས་དཔའི་སྤྱོད་པ་ཕ་རོལ་ཕྱིན་པ་དེ་གའི་ཉམས་ལེན། དེ་ཡང་ཨ་ནི་དེ་ནས་ཕར་རིམ་པས་བྱས་ནས་ཨ་ནི་གསང་སྔགས་ཀྱི་ཨ་ནི་ཆོས་ཀྱི་ད་སྣོན་པའི་སྐྱོན་བྱས། གང་ལྟར་རྒྱུད་སྡེ་བཞི་ནས་གསུངས་བཞག་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་གྱི་ཉམས་ལེན། དེ་གས་ཚང་མ་འདུག་སེ་གནང་ནས་མཐའ་མ་དེ་ལ་རང་ཉིད་མངོན་པར་རྫོགས་པར་སངས་རྒྱས་རེད་བ། ད་རང་ཉིད་མངོན་པར་རྫོགས་པར་སངས་རྒྱས་པ་ཡིན་དུས་ཨ་ལས་ད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་བསམ་བློ་ཅིག་ཡོད་མཁན་ཅིག་གིས་དངོས་གནས་བདེ་སྐྱིད་མཐར་ཐུག་པ་ཅིག་སྒྲུབ་ཡ་ཅིག་དང་སྡུག་བསྔལ་རྩ་བ་ནས་མེད་པ་བཟོ་ཡ་ཅིག་ཏན་ཏན་འདུག་བྱས་ནས་ཉམས་མྱོང་རང་གི་ཐོག་ནས་མངོན་སུམ་གྱིས་གྲུབ་པ་ཅིག་ཆགས། དེ་ཡིན་དུས་ཨ་ནི་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་ཅིག་མ་བུ་གཅིག་པ་ལྟ་བུའི་ཨ་ནི་ཅིག་བྱམས་པ་དང་བརྩེ་བ་ཨ་ནི་ཡོད་པ་ཡིན་ཙང་། འོ་ད་དེ་འདྲའི་ཆོས་ཚུལ་དེ་སེམས་ཅན་གཞན་ལ་ཡང་སྟོན་དགོས་ཀྱི་འདུག་ཟེར་ནས་སྟོན་ནས་སེམས་ཅན་དེ་གའི་དེ་ཡང་མཐའ་མ་སྡུག་བསྔལ་མཐའ་དག་ལས་བྲལ་ནས་སངས་རྒྱས་ས་ལ་འགོད་ཡ། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་མཛད་པ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན་སངས་རྒྱས་དེ་རེད་བ། དེ་འདྲ་ཡིན་པ་ཡིན་དུས་བཅོམ་ལྡན་འདས་རང་ཉིད་སངས་རྒྱས་དེ་ཡང་ངོ་མཚར་ཆེན་པོ་རེད་ལ། དེའི་ཐོག་ནས་སེམས་ཅན་རྣམས་སངས་རྒྱས་ཀྱི་ས་ལ་འགོད་ཡ་ཅིག་གི་དེ་འདྲའི་དེ་ཡང་སངས་རྒྱས་ཟེར་ཡ་གི་ད་གང་ལྟར་གོ་འཕང་དེ་གནད་འགག་ཞེ་པོ་ཅིག་ཡིན་པ་དེ་ད་སངས་རྒྱས་ཀྱི་ཆོས་ཀྱི་དམིགས་ཡུལ་དགོས་པ་མཐར་ཐུག་དེ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ས་ག་ཟླ་བའི་ཚེས་པ་15་དེ་མངོན་པར་རྫོགས་པར་སངས་རྒྱས་པའི་ མཛད་པ་གཅིག་དང་འབྲེལ་བའི་ཚེས་པ་15འི་དུས་དེ་ཆགས་བསྡད་ཡོད་པ་ཡིན་དུས། ཨོ་ད་དེ་དུས་དེ་དམིགས་བསལ་གྱི་རྩ་ཆེན་པོ་ཆགས་ཀྱི་ཡོད་རེད། ད་དུང་འདི་ལ་ཡ་བཅོམ་ལྡན་འདས་ཁོ་རང་རང་བྱས་ཡིན་ན། ས་ག་ཟླ་བའི་ཚེས་པ་14གི་དགོང་དག་ཨ་ནི་སྲོད་ལ་བདུད་བཏུལ། ས་ག་ཟླ་བའི་ཚེས་པ་14གི་དེ་ནི་མཚན་ཨ་ནི་ཆུ་ཚོད་12དང་པོ་དེ་བ་དགུང་ལ་མཉམ་པར་བཞག་དེ་ནས་ས་ག་ཟླ་བའི་གི་ཚེས་པ་15འི་གི་ཐོ་རངས་ཨ་ནི་ཅིག་གི་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་གོ་ལ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་བརྟེན་ནས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་སྤངས་ནས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དེ་འདྲ་ཅིག་ད་མཛད་དེ་འདུག་བ། ད་ལྟ་དུས་ཚོད་བརྩི་ཡས་དེ་ཁ་ཅིག་ཚེས་པ་1ནས་15བར་དུ་བརྩི་ཡས་དང་ཡང་ཁ་ཅིག་ཟླ་བ་འདི་ཆ་ཚང་བརྩི་དགོས་ཀྱི་ན་ག་འདྲ་ཡིན། ད་སྤྱིར་བཏང་ནས་ས་ག་ཟླ་བ་ལབ་ན་ད་ཟླ་བ་ཆ་ཚང་བརྩི་རྒྱུ་བྱས། ད་ས་ག་ཅིག་གི་ས་ག་ཟླ་བ་ཟེར་དུས་ཟླ་བ་ཆ་ཚང་ཅིག་བརྩིས་ནས་ཉམས་ལེན་འདུག་སེ་བྱས་གཅིག་དང་། ད་གལ་ཏེ་འདི་ཆ་ཚང་ཅིག་མ་ཡོང་བ་ཡིན་ན་ཡང་ཨ་ནི་ཚེས་པ་8། 10། 14། 15། འདི་བཞི་པོ་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཨ་ནི་གནང་དགོས་ཡ་གཅིག་དེ་ལ་ལའོ། སྤྱིར་བཏང་ད་ཟླ་བ་འདི་ཅིག་གི་ས་ག་ཟླ་བ་ཟེར་དེ་ད་ལྟ་བོད་བརྒྱུད་ནང་བསྟན་གཅིག་པུ་གིས་བརྩིས་གནང་གི་ཡོད་ན་ཞིག་ཡང་འཛམ་བུ་གླིང་གི་ནང་པ་ཡོངས་རྫོགས་ཀྱིས་ཉམས་ལེན་གནང་དགོས་རེད། ལགས་རེད། ད་ས་ག་ཟླ་བའི་གི་ཚེས་པ་15ངོས་འཛིན་བྱེད་སྟངས་ད་གིན་ཞུས་པ་ནང་བཞིན་མི་འདྲ་བ་གཉིས་ཡོད་རེད་དེ། གང་ལྟར་ཟླ་བ་འདི་ས་ག་ཟླ་བ་རེད་ཟེར་ལབ་པ་ཡིན་ན། དེའི་ཟླ་བ་འདི་དང་གཅིག་དེའི་གི་ཚེས་པ་15དེ་ཨ་ནི་ད་བཅོམ་ལྡན་འདས་ཀྱི་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་ཡིན་པ་ངོས་འཛིན་གཅིག་གྱུར་རེད། དེ་འདྲ་ཡིན་པ་ཡིན་དུས་བོད་བརྒྱུད་ནང་བསྟན་ཙམ་མ་ཡིན་པའི་ནང་པ་སྤྱི་ཡོངས་ཀྱིས་གང་ལྟར་ས་ག་ཟླ་བ་དེ་ལ་ད་ཞེ་པོ་ཅིག་གི་ད་རྩ་ཆེན་པོ་ཞེ་པོ་ཅིག་བརྩི་ཡ་ཅིག་ད་མ་གཞི་ནང་པ་ཡོངས་རྫོགས་ཀྱིས་རང་གི་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་དེ་སོ་སོའི་གི་ད་སོ་སོ་ལ་ཡ་ད་འདི་ཕྱི་ཀུན་ལ་ཡ་ལམ་སྟོན་བྱེད་མཁན་གྱི་ནང་ནས་མཆོག་ཏུ་གྱུར་པའི་སྟོན་པ་ཅིག་དང་། ད་དངོས་གནས་ཐ་སྙད་བེད་སྤྱོད་བཏང་ཡིན་ན་བླ་མ་ཡོད་ན་མེད་ན་ད་ཁོང་རེད། དེ་ཡིན་དུས་དེ་ཡི་ཨ་ནི་མཛད་པ་སྤྱི་དང་ལྷག་པར་སངས་རྒྱས་པའི་མཛད་པ་རེད་ཟེར་དུས་ནང་པ་ཡོངས་རྫོགས་ཀྱིས་ཞེ་པོ་ཅིག་བརྩི་དགོས་ཡ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ད་ས་ག་ཟླ་བ་འདི་ད་ཅིག་འབུམ་འགྱུར་གྱི་ཟླ་བ་ཟེར་བྱས་ནས་ཅིག་དགེ་སྡིག་གི་ལས་ག་རེ་གནང་བ་ཞིག་ནས་ལས་ཅིག་ཁོ་རྒྱ་ཆེན་པོ་ཅིག་ཡར་འཕེལ་འགྲོ་ཡ་གི་འདི་དོན་དུ་ད་ཅིག་ཟླ་བ་འདིའི་རིང་ལ་ཡ་ཅིག་དགེ་བའི་ལས་འགྲོ་ཅིག་སྒྲུབ་སྟངས་འགྲོ་ཅིག་ག་འདྲ་ར་ཅིག་སྒྲུབ་དགོས་ནི། ལགས་འོང་ལགས་འོང་། ད་དང་པོ་ཉིད་ལ་ང་ཚོ་འདི་ཤེས་དགོས་འདུག་བ། ཨ་ནི་ག་རེ་ཟ། དགེ་བ་དང་སྡིག་པ་ཟེར་ཡས་ཀྱི་གནས་ཚུལ་གཅིག་ཡོད་པ་བྱས། དགེ་བ་དང་སྡིག་པ་ཟེར་ཡས་ཀྱི་གནས་ཚུལ་དེ་ཨ་ནི་ད་ཆོས་ཁས་ལེན་མཁན་ཡོངས་རྫོགས་གཅིག་གིས་དགེ་སྡིག་བླང་དོར་གྱི་འགྲེལ་བཤད་ཅིག་བརྒྱབ་ཡོང་གི་ཡོད་རེད་པ། ཡིན་ནའི་ནང་པ་སངས་རྒྱས་པའི་ཆོས་གཞིར་བཟུང་གི་ཐོག་ནས་ད་འདི་དགེ་བ་རེད་འདི་སྡིག་པ་རེད་ཟེར་ཡ་དེ། ཨ་ནི་བྱ་བའི་སྤྱོད་པའི་སྒང་ནས་འདི་དགེ་བའི་སྤྱོད་པ་འདི་སྡིག་པའི་སྤྱོད་པ་འདི་དགེ་བའི་བྱ་བ་འདི་སྡིག་པའི་བྱ་བ་ཟེར་ཡ་དེ་རྩ་བ་ཐུག་ས་དེ་བསམ་པའི་འཁྱེར་སོར་ཐུག་བསྡད་ཡོད་རེད་བ། བཅོམ་ལྡན་འདས་ཀྱིས་མདོ་ཁོ་རང་ནང་ལོགས་ལ་ཡ་ཡིད་ནི་གཙོ་ཞིང་སྔོན་ལ་འགྲོ་གསུངས་པ་ཡིན་དུས་ཨ་ནི་དེ་རེད། དེ་ནང་བཞིན་གྱི་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་མཁས་པ་མང་པོས་ཅིག་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས་བྱས་ནས་བསམ་པའི་འཁྱེར་སོ་དེ་གང་ལྟར་ཀུན་སློང་དེ་རྣམ་པར་དག་པ་དང་ཡང་དག་པ་ཅིག་དང་ཡག་པོ་ཅིག་བྱུང་ན་ཀུན་སློང་དེའི་གཞན་དབང་དུ་སོང་བའི་བྱ་སྤྱོད་དེ་བཟང་པོ་ཅིག་དང་དགེ་བར་ཆགས་ཡ་ཅིག་ཨ་ནི་དེའི་ཀུན་སློང་ངན་པ་བྱུང་ན་དེའི་གཞན་དབང་དུ་སོང་བའི་བྱ་སྤྱོད་དེ་ངན་པ་ཆགས། དེ་ཡིན་དུས་དགེ་སྡིག་ཟེར་ཡ་གི་གཞི་རྩའི་དབྱེ་བ་དེ་འདི་ནས་ཆད། ད་དེ་ནས་དགེ་བ་འདི་སྟོབས་ཆེན་པོ་ཆགས་དང་། སྡིག་པ་འདི་སྟོབས་ཆེན་པོ་ཆགས་ཟེར་ཡ་གི་གནས་ཚུལ་སྒང་ལ་སླེབས་ཡོང་དུས་ཨ་ནི་དོན་ཚན་ལྔ་དང་འབྲེལ་བ་ཡོད་རེད། ཨ་ལས་ངས་ལ་ཡ་གཅིག་གི་དོན་ཚན་ལྔ་དེ་གཅིག་བཤད་པ་ཡིན་ན། ཨ་ལས་ཞིང་བྱས། བསམ་པ་བྱས། རྟེན་བྱས། དངོས་པོ་བྱས། དུས། དེ་ཡིན་ཙང་ཞིང་སྟོབས་ལ་བརྟེན་ནས་དགེ་བ་ཅིག་བསགས་ནས་དགེ་བ་སྟོབས་ཆེན་པོ་ཆགས་ཡ། ཞིང་སྟོབས་ལ་བརྟེན་ནས་སྡིག་པ་ཅིག་བསགས་ནས་སྡིག་པ་སྟོབས་ཆེན་པོ་ཆགས་ཡ། དཔེ་ཅིག་བཞག་པ་ཡིན་ན། བླ་མ་དང་རེད། ཡོན་ཏན་དང་བཀའ་དྲིན་གཉིས་ཀའི་ཐོག་ནས་ལྷག་པར་ཆེ་བའི་བླ་མ་དང་གཅིག་ཡོན་ཏན་གྱི་ཐོག་ནས་བཀའ་དྲིན་ཤིན་ཏུ་ཆེ་བའི་དཀོན་མཆོག་གསུམ་རྩ་གསུམ་བདེ་སྐྱིད་དང་བཅས། ད་ཡོན་ཏན་ཡོད་མེད་གང་ཡིན་ན་ཡང་བཀའ་དྲིན་གྱི་ཐོག་ནས་ལྷག་པར་ཆེ་བསྡད་པའི་ཕ་མ། དེ་འདྲའི་གི་པའི་ཞིང་དེ་དག་ལ་དམིགས་ནས་དངོས་གནས་དྲང་གནས་ཀྱི་བསམ་པ་བཟང་པོའི་དགེ་བ་ཡག་པོ་ཅིག་བྱས། དཔེར་ན་མཆོད་པ་ཕུལ་ཡས་ལ་གི་མཚོན་པའི་གུས་ཞབས་བྱེད་ཡས་ཀྱི་མཚོན་པའི་ཕྱག་མཆོད་འབུལ་བྱེད་ཡས་ཀྱི་མཚོན་པའི་ག་འདྲ་བྱས་ན་ཡང་དེའི་ཞིང་སྟོབས་ཀྱི་དགེ་བ་ཆེན་པོ་ཆགས་འགྲོ་གི་ཡོད། ད་དེ་ནང་བཞིན་ཡང་ད་གིན་ཞིང་དེ་དག་ལ་ཞིང་དང་ཡུལ་དེ་དག་ལ་ བསམ་པ་ངན་པའི་ཐོག་ནས་སྲོག་གཅོད་པ་ལ་སོགས་པ་དེ་འདྲའི་གི་པའི་སྡིག་པའི་བྱ་བ་ཅིག་བྱས་ན་ཡང་སྡིག་པ་དེ་ཧ་ཅང་ཆེན་པོ་ཆགས་འགྲོ་གི་ཡོད། དེ་ག་འདྲས་ཆགས་རེད་ཟེར་ན་ཞིང་སྟོབས་ཀྱིས། དེའི་ཁུངས་དེ་མདོ་ཁོ་རང་ནང་ལ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བྱས་པའི་རྣམ་པར་སྨིན་པའང་བསམ་མི་ཁྱབ། དེ་ཡིན་དུས་ཡུལ་བསམ་གྱིས་མི་ཁྱབ་པ་ལ་བརྟེན་ནས་དེ་ལ་དད་པ་བྱས་ན་ཡང་ཨ་ནི་ཅིག་གི་ཕན་ཡོན་བསམ་མི་ཁྱབ་པ་དེ་གནད་འགག་ཅིག་འདུག་བ། ད་འདི་ཡིན་པ་ཡིན་དུས། ནང་པའི་ཆོས་ཀྱི་ནང་ནས་དགེ་བ་དང་སྡིག་པ་ཟེར་དེ་དེ་འདྲའི་ཅིག་ལ་ཡང་ངོས་འཛིན་བཞག་ནས། དགེ་བ་སྟོབས་ཆེན་དང་སྡིག་པ་སྟོབས་ཆེན་འགྱུར་མ་འགྱུར་དེ་དོན་ཚན་ལྔ་ཡི་ཐོག་ནས་འགྲེལ་བཤད་རྒྱག་ཡོང་གི་ཡོད་རེད། ད་དེ་ནང་ལ་ཞིང་སྟོབས་ཀྱིས། བསམ་པའི་སྟོབས་ཀྱིས། ཞིང་དང་བསམ་པ་དང་། དེ་ནང་བཞིན་གྱི་རྟེན་གྱི་སྟོབས་ཀྱིས། དེ་ནས་དངོས་པོའི་སྟོབས་ཀྱིས། དེ་ནས་དུས་ཀྱི་སྟོབས་ཀྱིས། ཞིང་བསམ་པ། ཨ་ནི་རྟེན་དངོས་པོ་དུས། དེ་ལྔ་ཡི་སྒོ་ནས་ཨ་ནི་སྟོབས་ཆེ་ཆུང་འགྲོ་གི་ཡོད་རེད། ད་སྟོབས་ཆེ་ཆུང་ཟེར་དུས་དགེ་བ་ཤུགས་ཆེ་ཆུང་འགྲོ་ཡ། དགེ་སྡིག་ཤུགས་ཆེ་ཆུང་འགྲོ་ཡ། ད་དཔེར་ན་ཞིང་སྟོབས་ཀྱིས་དགེ་བ་སྟོབས་ཆེན་པོར་འགྱུར་བ་དེ། དགེ་བ་དང་སྡིག་པ་སྟོབས་ཆེན་འགྱུར་སྟངས་ག་འདྲ་རེད་ཟེར་ན། དཔེར་ན་ཞིང་ཟེར་ཡ་དེ་དགེ་བ་གང་དུ་བྱེད་སའི་གི་ཡུལ་དེ་ལ་གོ་དགོས་རེད། དེ་ཡིན་དུས་ཞིང་ཡུལ་དཔེར་ན་ཆ་བཞག་ན་བླ་མ། དེ་ནང་བཞིན་གྱི་དཀོན་མཆོག་གསུམ། དེ་ནང་བཞིན་གྱི་རྩ་གསུམ། རྩ་གསུམ་ཟེར་དུས་ཨ་ནི་བླ་མ་ཡི་དམ། ཨ་ནི་མཁའ་འགྲོ་ཆོས་སྐྱོང་། མཁའ་འགྲོ་ཆོས་སྐྱོང་གཅིག་ཏུ་བསྡུས་འདུག་བྱས་ནས་རྩ་གསུམ། ད་དེ་ནང་བཞིན་གྱི་ད་ང་རང་ཚོ་སྤྱིར་བཏང་སྐད་ཆ་བཤད་པ་ཡིན་ན། དེ་འདྲ་ལབ་སྟངས་འདུག་ཟེར་ལབ་ན་སྙིང་རྗེ་པོ་འདུག་བ། ཡོན་ཏན་དང་བཀའ་དྲིན་གཉིས་ཀའི་ཐོག་ནས་ལྷག་པར་ཆེ་བ་བླ་མ། ཡོན་ཏན་གྱི་ཐོག་ནས་ཧ་ཅང་གི་ལྷག་པར་ཆེ་བ་དཀོན་མཆོག་གསུམ། ཨ་ནི་རྩ་གསུམ། དེ་ནང་བཞིན་གྱི་ཡང་ཡོན་ཏན་ཡོད་མེད་ལ་མ་ལྟོས་པའི་བཀའ་དྲིན་གྱི་ཐོག་ནས་ལྷག་པར་ཆེ་བ་ཕ་མ། རེད་བ། ད་དེ་འདྲའི་གི་ད་ཡུལ་དེ་གས་དེ་ལ་ཨ་ནི་ཞིང་དེ་གས་དེ་ལ་སོ་སོའི་ངོས་ནས་ཨ་ནི་ཕྱག་མཆོད་འབུལ་བྱས་པ་དང་། རེད་བ། ཨ་ནི་གཅིག་གི་གུས་ཞབས་བྱས་པ་དང་། ཨ་ནི་དེ་དག་ལ་ཡ་ཨ་ནི་ཕན་བཏགས་པ་དང་གྲོགས་བྱས་པ། ཨ་ནི་གང་ལྟར་དེ་གས་ལ་ཡ་ཐུགས་མཉེས་པོ་ཡོང་ཡག་གི་དགེ་བའི་བྱ་བ་ཅིག་བྱས་ན། དེ་ཞིང་སྟོབས་ཀྱིས་དགེ་བ་དེ་སྟོབས་ཆེན་འགྱུར་འགྲོ་ཡག་ཅིག་དེའི་ཁུངས་དེ་ལ་མདོ་ཁོ་རང་ནང་ལ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བྱས་པས་རྣམ་པར་སྨིན་པ་བསམ་མི་ཁྱབ་བྱས་ནས། ཁོ་ཡུལ་བསམ་གྱིས་མི་ཁྱབ་པ་ཡིན་པ་རྒྱུ་མཚན་གྱིས། ཨ་ནི་དེ་ལ་དད་པ་བྱས་ན་ཡང་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཡོད་རེད། ཡོན་ཏན་ཡོད་རེད་དེ་གསུངས་འདུག་བ། དེ་བྱས། ད་ཡང་ད་གིན་ཡུལ་ད་ག་རང་བྱས། ཞིང་ད་ག་རང་ལ་བསམ་པ་ངན་པའམ་ད་གང་ལྟར་དེ་འདྲའི་ཐོག་ནས་སྡིག་པ་ཅིག་བྱས་པ་ཡིན་ན། སྲོག་གཅོད་པ་ལ་སོགས་པ། མ་བྱིན་པ་ལེན་པ་ལ་སོགས་པ་དེ་འདྲའི་གི་སྡིག་པ་ཅིག་བྱས་ན་ཡང་སྡིག་པ་དེ་ཧ་ཅང་གི་སྟོབས་ཆེན་པོ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་ཞིང་སྟོབས་ཀྱིས་འགྱུར་བ་འགྲོ་ཡ་དེ་དེ་བྱས། ད་བསམ་པའི་སྟོབས་ཀྱིས་ཟེར་ཡ་གི་བསམ་པ་དེ་གི་ནང་ལོགས་ལ། ཨ་ནི་ད་གིན་གྱི་ཨ་ནི་ཨོ་རེད། ད་བསམ་པའི་སྟོབས་ཀྱིས་བྱས་པའི་བསམ་པ་དེ་ལ། ད་དངོས་གནས་དྲང་གནས་སྤྱིར་ཕན་པའི་བསམ་པ་ཙམ་མ་ཡིན་པའི་ཕན་སེམས་ཤུགས་ཆེན་པོ། དེ་ནང་བཞིན་གྱི་བྱམས་པ་ཆེན་པོ། སྙིང་རྗེ་ཆེན་པོ། ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས། ཨ་ནི་ཅིག་སྟོང་ཉིད་ཀྱི་བསམ་བློ། དེ་འདྲ་ཅིག་དང་འབྲེལ་ནས་དགེ་བ་རེ་ཅིག་བསགས་པ་ཡིན་ན། དགེ་བ་ཆུང་ཆུང་བསགས་ཡ་དེ་ཕ་གིའི་ཅིག་གི་སྦྱིན་པ་རེ་བཏང་གི་ཡོད་ན་སྒོར་མོ་1་མ་གཏོགས་བཏང་གི་མེད་ན་ཡང་བསམ་པ་དེ་འདྲ་ཅིག་གིས་ཟིན་ནས་བྱས་པ་ཡིན་ན། ད་དེ་བསམ་པའི་སྟོབས་ཀྱིས་དགེ་བ་དཔེ་ཧ་ཅང་ཆེན་པོ་ཡོད་རེད། རེད་བ། ད་འདི་ཚོ་འདི་བྱས། ད་བསམ་པ་དེ་ལ་ཡ། འདོད་ཆགས་ཡིན་ན་འདོད་ཆགས་ཆེན་པོ། ཞེ་སྡང་ཡིན་ན་ཞེ་སྡང་ཆེན་པོ། གཏི་མུག་ཡིན་ན་གཏི་མུག་ཆེན་པོ། རྦད་དེ་གཞན་ལ་གནོད་པའི་བསམ་པ་ཤུགས་དྲག་ཅིག་གིས་ཀུན་ནས་བསླངས་ཏེ། ཨ་ནི་གཞན་ཕ་རོལ་པོ་ལ་ཡ། ཨ་ནི་གནོད་པའི་བྱ་བ་ཆེན་པོ་ཕར་བཞག་ཐ་ན་རྦད་ཅིག་མུར་རྫོག་ཅིག་ཞུས་པ་ཡིན་ན་ཡང་། དེའི་གི་སྡིག་པ་དེ་བསམ་པའི་སྟོབས་ཀྱིས་ཧ་ཅང་གི་སྡིག་པ་ཆེན་པོ་ཡོད་རེད། ད་འདི་ཚོ་གྲས་དེ་བསམ་པའི་སྟོབས་ཀྱི་ཕན་ཡོན་ཆེན་པོ་ཡོད་སྟངས་དང་འདི་ཚོ་གྲས་དེ་སྤྱོད་འཇུག་གི་ནང་ལ་ཡ་གསལ་པོ་ཞེ་པོ་ཅིག་གིས་གསུངས་བྱས་དེ་འདྲ་འདུག་བ། དེ་འདྲ་ཡིན་པ་ཡིན་དུས། དེ་བྱས། ད་དེ་ནས་འདི་གར་ཞིང་བསམ་པ་ད་རྟེན། ད་ཡང་དགེ་བ་ཅིག་བྱེད་ཀྱི་ཡོད་ན་ཡང་དགེ་བ་བྱེད་མཁན་གང་ཟག་རྟེན་གྱི་གང་ཟག་དེ་ལ། གང་ཟག་དེ་ལ་ཨ་ནི་དངོས་གནས་དྲང་གནས་སོ་ཐར་ནས་གསུངས་བཞག་པའི་དགེ་ཚུལ་སློང་གི་སྡོམ་པ་དང་ལྡན་པ། ད་མི་སྐྱ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གི་དགེ་བསྙེན་གྱི་སྡོམ་པ་དང་ལྡན་པ། དེའི་སྒང་ལ་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པ། དེའི་སྒང་ལ་སྔགས་ཀྱི་སྡོམ་པ་དང་ལྡན་པ། སྡོམ་པ་གསུམ་ལ་བརྟེན་ནས་སྡོམ་པ་གསུམ་གང་རུང་གི་རྟེན་ལ་གནས་པའི་ཐོག་ནས་ཕྱག་འཚལ་བ་ལ་སོགས་པའི་དགེ་བ་ཅིག་བྱས་པ་ཡིན་ན་ཡང་དེའི་རྟེན་གྱི་སྟོབས་ཀྱིས་དགེ་བ་ཆེན་པོ། སྡོམ་པ་གསུམ་ གང་རུང་རྒྱུ་ལ་མ་བརྟེན་པའི་ཐོག་ནས་དགེ་བ་བྱས་ན། ཡང་རྟེན་གྱི་སྟོབས་ཀྱིས་དགེ་བ་ཆེན་པོ་ཞེ་དྲག་མེད་ཡིན་པ་རེད། ད་དེའི་སྒང་ལ་ཡང་སོ་སོ་སྡོམ་པ་གསུམ་ཡོད་ཀྱི་ཡོད་ཀྱི་ལ། སྡོམ་པ་གསུམ་རྟེན་གྱི་སྡོམ་པ་གསུམ་ལ་བརྟེན་པའི་གང་ཟག་ཡིན་གྱི་ཡིན་གྱི་ལ། ཨ་ནི་རང་གི་པའི་སྡོམ་པ་ལ་ཡ་རྩིས་མེད། ཨ་ནི་པའི་ལྷག་པར་དུ་ཤེས་བཞིན་དུ་ཨ་ནི་པའི་སྡོམ་པ་དེ་དང་འགལ་བའི་སྡིག་པ་ལ་སོགས་པ་བྱས་སོང་ན་ཡང་སྡིག་པ་ཡང་ཆེན་པོ། འོ་དེ་འདྲའི་ཅིག་གི་ཐོག་ནས་རྟེན་གྱི་སྟོབས་ཀྱིས་ཡང་དེ་འདྲ་ཡོད་རེད། ད་གང་ལྟར་སྡོམ་པ་གསུམ་གང་རུང་ལ་ལྡན་པའི་རྟེན་གྱི་གང་ཟག་གིས་དགེ་བ་བྱས་པ་དེ་དགེ་བ་ཆེན་པོ་དང་། དེ་མེད་པའི་གང་ཟག་གིས་དགེ་བ་བྱས་པ་དེ་དགེ་བ་ཆུང་ངུ། དེ་གི་ཡིན་དུས་ཡང་ས་ག་ཟླ་བ་དེ་འདྲ་ལ་ཡང་དམིགས་བསལ་གྱི་ཁྱིམ་པ་ཕོ་མོ་ཚོ་གིས་ཨ་ནི་ཡང་ག་རེ་ཟེར་དགེ་བསྙེན་སྡོམ་པ་དེ་འདྲ་བླང་ཐུབ་ན་ཡག་པོ་ཡོད་པ་དང་། གལ་ཏེ་དགེ་བསྙེན་སྡོམ་པ་མེད་ན་ཡང་མ་མཐའ་ཡིན་པའི་ཉི་མ་གཅིག་སྲུང་ཡག་གི་ཐེག་ཆེན་གསོ་སྦྱོང་ཟེར་ཡག་འདྲ་བོ་དེ་འདྲས་བླངས་པ་ཡིན་ན་ཡང་ཡང་རྟེན་གྱི་ཨ་ནི་དགེ་བ་བསགས་ཡག་ལ་ཕན་ཐོགས་ཡོད་པ། ད་དེ་ནང་བཞིན་ཞིང་བྱས་བསམ་པ་བྱས་རྟེན་འགྲིག་སོང་ཨ། ད་དེ་ནས་དངོས་པོ་ད་དུས། ད་དངོས་པོ་ཟེར་ཡག་དེ་ག་འདྲ་རེད་ལབ་པ་ཡིན་ན། ད་དེ་ཅ་ལག་རང་སྒང་ནས་འགྲོ་གི་ཡོད་རེད། ད་དཔེར་ན་སོ་སོའི་པའི་དཀོན་མཆོག་གསུམ་ལ་དད་པ་ཡོད་པ་གཅིག་པ་ཡིན་ན་ཡང་། ཨ་ནི་སོ་སོའི་གང་འབུལ་ཡས་ཀྱི་དངོས་པོ་དེ་པའི་གསེར་དང་དངུལ་ལ་སོགས་པ་གང་བཟང་བཟང་ནས། དེ་ཡང་གང་མང་མང་ཨ་ནི་དེ་འདྲའི་ཅིག་པའི་བསམ་བློའི་ཐོག་ནས་ཨ་ནི་ཅིག་ཕུལ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ད་ད་དུང་སྐབས་རེ་སྐབས་རེ་ཡང་དངོས་པོ་ཁོ་རང་དཔེར་ན་སྤོས་ཅིག་མ་སོང་ན་སྤོས་གཅིག་འོན་ཆབ་ཡིན་ན་འོན་ཆབ་བདུན་མ་གཏོགས་ཕུལ་གི་མེད་ནའི་བསམ་བློ་ནང་ལ་པའི་ཡིད་ཀྱིས་ཕར་སྤྲུལ་ནས་མཆོད་པའི་བྱེ་བྲག་མཐའ་ཡས་པ་ཅིག་པའི་ཞིང་རབ་འབྱམས་ཁེངས་པ་དེ་འདྲའི་ཕར་ཨ་ནི་པའི་མོས་ནས་ཕུལ་བ་ཡིན་ན་ཡང་ཡག་པོ་ཡོད་པ་དང་། དེ་དང་མཉམ་དུ་ཨ་ནི་མཆོད་པའི་གཟུངས་སྔགས་དེ་འདྲ་འདུག་བ། འོ་དེ་འདྲས་པ་བགྲང་གི་བགྲང་གི་བྱས་ནས་ཕུལ་བ་ཡིན་ན་ཡང་ཡག་པོ་ཡོད་པ་རེད། ད་དེ་འདྲས་མ་ཡིན་པ་བྱས་ནས་ཡང་དངོས་པོ་ཆུང་ཆུང་དེ་འདྲས་ཕུལ་ན་ཡང་ཁོ་དེ་ལ་དཔག་པའི་དགེ་བ་མ་གཏོགས་དགེ་བ་ཆེན་པོ་ཡོད་མ་རེད། དེ་ཡིན་དུས་དགེ་བ་ཆེ་ཆུང་དེ་དངོས་པོའི་སྟོབས་ཀྱིས་ལབ་ཡ་དེ་ཅ་ལག་ཨ་ནི་གང་ཕུལ་ཡག་གི་རྫས་དང་དངོས་པོ་དེ་རྒྱ་ཆེ་ཆུང་དང་དེ་འདྲས་ཀྱི་ཁྱད་པར། རྒྱ་ཆེ་ཆུང་ཨ་ནི་བཟང་ངན་གྱི་ཁྱད་པར་གྱིས་ཨ་དེ་བྱས། ད་དེ་ནས་ལྔ་པ་དེ་དུས་རེད་བ། ད་དུས་ཟེར་དེ་ད་དེ་དང་འབྲེལ་བ་ཡོད་རེད། ནམ་རྒྱུན་སྟོན་པ་བཅོམ་ལྡན་འདས་ཀྱི་དུས་ཆེན་འདྲ་བོ། རང་གི་བླ་མའི་དུས་ཆེན་འདྲ་བོ། དེ་འདྲའི་གི་པའི་དུས་ཆེན་ཁྱད་པར་ཅན་དང་འབྲེལ་བའི་དུས་ཚོད་གཅིག་ལ་དགེ་བ་བྱས་ན་དུས་ཀྱི་སྟོབས་ཀྱིས་དགེ་བ་ཆེན་པོ། དེ་འདྲའི་དུས་ཆེན་གཅིག་དང་མ་འབྲེལ་བ་བྱས་ནས་དུས་བཟང་མ་ཡིན་པ་གཅིག་ལ་ཡ་ཨ་ནི་དགེ་བ་བྱས་ན་ཡང་དགེ་བ་དེ་ཡང་ཆུང་ཆུང་། དེ་འདྲའི་ཅིག་གསུང་དགོས། ད་འདི་ག་རེ་ལབ་ན་དུས་ཀྱི་སྟོབས་ཀྱིས། དེ་འདྲའི་ཡིན་ཙང་ད་ང་ཚོ་སྟོན་པའི་རྗེས་འཇུག་རྣམས་ཀྱིས་གོང་དུ་གསུངས་པའི་ཞིང་བསམ་པ་སྦྱོར་བ་མ་རེད། ཞིང་བསམ་པ་རྟེན་དངོས་པོ་བཞི་ཚང་བའི་སྒང་ལ། ད་ས་ག་ཟླ་བའི་གི་དུས་འདི་འདྲ་དེ་ཡང་དུས་སྟོབས་ཀྱི་དགེ་བ་ཆེན་པོ་ཆགས་ཀྱི་ཡོད་པ་ངོས་འཛིན་ཡང་ཤེས་པའི་ཐོག་ནས་དུས་ཚོད་འདི་ལ་ཨ་ནི་དགེ་བ་ལ་ཡང་ཤུགས་བརྒྱབ་པ་ཡིན་ན། ད་རྦད་དེ་ཁོ་རང་དོན་ཚན་ལྔ་ཡི་ཐོག་ནས་དགེ་བ་དཔེ་ཧ་ཅང་གི་ད་སྟོབས་ཆེན་པོ་བསགས་ཐུབ་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད། གཉིས་ནས་བསམ་བློ་དོ་དོ་བཏང་དགོས་ཡ་ག་རེ་རེད་ལབ་ན། ང་རང་ཚོ་གི་ནམ་རྒྱུན་ཨ་ནི་སྡིག་པ་ཅིག་བསགས་པས་མ་ཟད་སྡིག་པ་བསགས་སྟངས་དེ་ལ་ཞིབ་འཇུག་ཡག་པོ་བྱས་པ་ཡིན་ན། སྡིག་པ་འདི་དཔེ་སྟོབས་ཆེན་པོ་ཞིག་བསགས་ཀྱི་ཡོད། ནམ་རྒྱུན་གཞི་བསམ་པ་སྦྱོར་བ་མཐར་ཐུག་ཚང་མ་ཚང་བསྡད་མཁན་ཅིག་དང་ཨ་ནི་སྦྱོར་དངོས་རྗེས་གསུམ། སྦྱོར་བ་ཀུན་སློང་ཨ་ནི་ཆགས་སྡང་རྨོངས་གསུམ་དང་བྲལ། སྦྱོར་དངོས་གཞི་ལས་ཀ་བྱེད་ཡོང་དུས་དཔེ་དུས་ཀྱི་ཀུན་སློང་ཡང་སྡུག་ཅག་མཉམ་དུ་སྡིག་པ་ཡང་བྱས། རྗེས་སུ་ད་ཡིན་ན་ཡག་པོ་བྱུང་སོང་། ངས་དཔེ་བསད་ཡིན་གཏུབ་ཡིན་ངས་རྐུ་མ་རྐུ་ཡིན་ངས་གཅིག་གཅིག་བྱས་ཡིན་སྡིག་པ་བྱས་པ་ལ་འགྱོད་པ་མེད་པ་ད་དུང་འགྲིག་སོང་། དེ་འདྲའི་སྦྱོར་དངོས་རྗེས་གསུམ་ཚང་བའི་སྡིག་པ་བྱེད་ཀྱི་ཡོད་རེད། ནམ་རྒྱུན་སྡིག་པ་འདི་འདྲ་བྱེད་ཀྱི་ཡོད་དུས་ད་ད་ལན་ས་ག་ཟླ་བའི་དུས་ཚོད་ཅིག་དང་མཐུན་ནས་དགེ་བ་སྟོབས་ཆེན་བྱེད་ཡོང་དུས་དེ་འདྲའི་སྡིག་པ་སྟོབས་ཆེན་པོ་འདི་ཚོ་དཔེ་ཟིལ་གྱིས་གནོན་ཡ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་གནད་འགག་ཆེན་པོ་ཆགས་འདུག་བ། འོ་ད་དེ་དགེ་བ་དང་སྡིག་པ་ཤུགས་ཆེ་ཆུང་འགྱུར་སྟངས་ཀྱི་ད་འགྲེལ་བཤད་དེ་འདི་བྱས། ད་ད་གིན་དེའི་དྲི་བ་དེ་འདི་རེད་བ། དགེ་བ་ཤུགས་ཆེ་ཆུང་ག་འདྲས་སེ་འགྲོ་གི་ཡོད་ཟེར་དེ་རེད་བ། དེ་དང་མཉམ་དུ་ག་རེ་འདུག་བས། ཡ་གཅིག་གི་དགེ་བ་ལས་དགེ་བའི་ལས་སྒྲུབ་དགོས་ཡ་འགྲོ་ག་འདྲས་རེད་ག་འདྲས་རེད་ཟེར་ནས་སྒྲུབ་དགོས་རེད། དེ་འདྲ་ཡིན་པ་ཡིན་དུས་ད། དེ་འདྲའི་གནས་ཚུལ་དེ་དང་པོ་ང་ཚོ་ནང་པས་ཤེས་པ་བྱས། རྨང་གཞི་དེ་ཤེས་པ་བྱས། ག་རེ་ཡིན་ནའི་ང་རང་ཚོ་དང་པོ་ཤེས་དགོས་ཀྱི་འདུག་བ། བྱེད་ལུགས་བྱེད་སྟངས། ད་དེ་འདྲའི་གནད་འགག་དེ་ཤེས་པའི་རྗེས་སུ་ཨ་ནི་གཞི་ནས་ཡ་ད་ས་ག་ཟླ་བའི་དུས་ཆེན་དེ་དང་བསྟུན་ནས་ངས་དགེ་བ་བྱས་ན་ང་ཁེ་བཟང་ཆེན་པོ་ཞེ་པོ་འདུག་ད་བྱས་ནས་དེ་འདྲའི་གནད་འགག་དེ་ཤེས་ནས་ད། སྤྱིར་བཏང་དུས་རྒྱུན་ལྡན་དང་ས་ག་ཟླ་བ་དང་དེ་འདྲའི་སྐབས་ལ་ཡ། ཨ་ནི་ངས་བལྟས་ན་ནང་པ་སྤྱི་ཡོངས་ཀྱི་ཉམས་ལེན་རྩ་བ་འདྲ་བོ་དེ་ཨ་ནི་གཉིས་ཆགས་ཀྱི་རེད་དྲན་གྱི། ནང་པ་སྤྱི་ཡོངས་སྐད་ཆ་བཤད་ཡོང་དུས། ནང་པ་ཡིན་པའི་ཆ་ནས་སྐྱབས་འགྲོའི་ཉམས་ལེན་དེ་ད་ཡག་པོ་ཞེ་པོ་ཅིག་དགོས་པ་ད། རེད་བ། སངས་རྒྱས་ད་གིན་སངས་རྒྱས་ཡོན་ཏན་བསམ་མི་ཁྱབ་ཞེས་སོགས་ཀྱི་ལུང་གཅིག་དྲངས་ཚར་སོང་བ། ད་དུང་ལུང་གཞན་དེ་ཚོ་ལ་ཡ་ཨ་ནི་སྐྱབས་སོང་བསོད་ནམས་གཟུགས་ཡོད་ན། སྟོང་གསུམ་དེ་ཡང་སྣོད་དུ་ཆུང་གསུང་ཡ་འདྲ་བོ། དེ་འདྲ་ཡིན་པ་ཡིན་ད་དཀོན་མཆོག་གསུམ་ལ་དམིགས་ནས་སྐྱབས་སུ་འགྲོ་བའི་སྐྱབས་འགྲོའི་བསམ་པ་རྣམ་པར་དག་པ་ཅིག་རང་རྒྱུད་ལ་སྐྱེ་ཡ་དང་། སྐྱབས་འགྲོའི་བསམ་པ་དེ་དང་འབྲེལ་བའི་ཐོག་ནས་ལག་ལེན་སྒང་སླེབས་ཡོང་དུས་ལས་འབྲས་ལ་ཡིད་ཆེས་པའི་དད་པ་བརྟན་པོ་ཅིག་གི་ཐོག་ནས་ཨ་ནི་མི་དགེ་བའི་ལས་དེ་གི་དེ་ཕར་སྤང་ཡ་ཅིག་དང་དགེ་བའི་ལས་ཆ་ཐམས་ཅད་ནས་ཡར་སྒྲུབ་ཡ་འདི་འདྲ་ཅིག་བྱུང་བ་ཡིན་ན་ནང་པ་སྤྱི་ཡི་ཉམས་ལེན་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ལྟ་ང་ཚོ་དུས་རབས་21པའི་དུས་ཚོད་ལ་སླེབས་པའི་ནང་པ་ཚོ་གིས་སྐྱབས་འགྲོ་ཅིག་བྱས་པ་ཡིན་ན་ཡང་རྨོངས་དད་ཀྱི་ཐོག་ནས་བྱེད་ཡ་མ་ཡིན་པ། ཤེས་ནས་བྱེད་ཐུབ་ཡ་གི་འབད་བརྩོན། ལས་འབྲས་ཅིག་བྱས་པ་ཡིན་ན་ཡང་རྨོངས་དད་ཀྱི་མ་ཡིན་པ་ཤེས་ནས་བྱེད་ཡ། དེ་འདྲ་ཡིན་པ་ཡིན་དུས་དཔེར་ན་སྐྱབས་འགྲོ་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་ཨ་ནི་སྐད་ཆ་བཤད་པ་ཡིན་ན། ཨ་ནི་བདེན་པ་བཞི་ཟེར་མཁན་དེ་ཏོག་ཙམ་ཅིག་སློབ་སྦྱོང་བྱས། ཐོས་པ་བྱས། བསམ་པ་བྱས། བདེན་པ་བཞི་དང་འབྲེལ་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་གང་འཚམ་ཅིག་བསམ་བློ་བཏང་ནས་འཁོར་བ་ལ་སྐྱོ་བ་ཅིག་སྐྱེས། ཨ་ཙི་ཁམས་གསུམ་འཁོར་བ་ཟེར་ཡ་དེ་སྡུག་བསྔལ་གྱི་རང་བཞིན་ཅིག་རེད་ཤག་བསམ་པ་དེ་འདྲའི་ཅིག་སླེབས། དེ་འདྲའི་ཅིག་གི་ཐོག་ནས་ད་འཁོར་བ་སྡུག་བསྔལ་གྱི་རང་བཞིན་དེ་ལས་ང་ཐར་དགོས་ཀྱི་ཡོད་ན། ཐར་ཡག་གི་ཐབས་ཚུལ་ག་རེ་རེད་ཟེར་ཡོང་དུས་ལམ་བདེན་དང་འགོག་བདེན་གཉིས་ཡིན་པའི་གནད་འགག་དེ་ཤེས་པ་བྱས། དེ་འདྲའི་གི་ལམ་བདེན་དང་འགོག་བདེན་གཉིས་དེ་ཆོས་དཀོན་མཆོག་ངོ་མ་ཡིན་པ་ཡིན་ཙང་། ལམ་བདེན་དང་འགོག་བདེན་ལ་དད་པ་འདུག་སྐྱེས། དོན་གཉེར་གྱི་བསམ་པ་འདུག་སྐྱེས་ཡོང་དུས་ཆོས་དཀོན་མཆོག་ལ་དད་པ་དང་དོན་གཉེར་སླེབས་པ་རེད་བ། དེ་འདྲའི་དད་པ་དོན་གཉེར་སླེབས་ཡོང་དུས་དེ་འདྲའི་ཆོས་དཀོན་མཆོག་རྒྱུད་ལ་ལྡན་པའི་གང་ཟག་དེ། ཨ་ནི་དགེ་འདུན་དཀོན་མཆོག་ཡིན་པ་ངོ་འཕྲོད་ནས་དེ་དངོས་གནས་དྲང་གནས་ཁ་མིག་ཡར་ལྟ་བྱེད་ས། མིག་དཔེ་ལྟ་ས། རང་གི་པའི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་གྲོགས་ཡིན་པ། དེ་འདྲའི་ཅིག་གི་ཐོག་ནས་དེ་ལ་ཡ་ཨ་ནི་དགེ་འདུན་དཀོན་མཆོག་གྲོགས་སུ་བསྟེན། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་དེ་གི་ཆོས་དཀོན་མཆོག་ཉམས་སུ་ལེན་ནས་མཐའ་མ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་པ་ཡིན་དུས་ངས་ཀྱང་ཨ་ནི་ཆོས་དཀོན་མཆོག་ཉམས་ལེན་བྱས་ནས་རང་ཉིད་དགེ་འདུན་དཀོན་མཆོག་ལ་ཡང་གྱུར། དེ་ནས་མུ་མཐུད་ནས་ཆོས་དཀོན་མཆོག་ཉམས་ལེན་བྱས་ནས་སྒྲིབ་པ་གཉིས་སྤངས་ཡོང་དུས་ང་སངས་རྒྱས་ཀྱི་རེད་བྱས་ནས་སངས་རྒྱས་ཀྱི་གོ་འཕང་ཡོད་པ་དེ་ཤེས་པ་བྱས། སངས་རྒྱས་དཀོན་མཆོག་ལ་དད་པ་སྐྱེས། དོན་གཉེར་སྐྱེས། འདུག་བྱས་ནས་བདེན་བཞི་དང་འབྲེལ་བའི་ཐོག་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་དད་པ་ཅིག་ཡ་ཅིག་སྐྱེས་ནས་ད་ངས་དངོས་གནས་དྲང་གནས་དཀོན་མཆོག་གསུམ་གྱི་གོ་འཕང་དེ་ཅིས་ཀྱང་སྒྲུབ་དགོས་ཀྱི་འདུག་བསམ། དེ་འདྲ་ཡིན་ཙང་དཀོན་མཆོག་གསུམ་ཟེར་ཡ་དེ་དངོས་གནས་ཤེས་བྱ་ལ་ཡོད་པ། ང་རང་གིས་སྒྲུབ་ཀྱི་ཡིན་ན་སྒྲུབ་ཀྱི་ཡོད་པ། ད་དེ་ལ་དད་པ་ཡག་པོ་བྱེད་དགོས་ཀྱི་འདུག་ཟེར་ནས་ངེས་པ་ཅིག་དྲངས་ཐུབ་ན། ཨ་ནི་དངོས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་དད་པ་དེ་རྨོངས་དད་མ་ཡིན་པ། ཤེས་ནས་དད་པ་ཐོབ་པ་ཟེར་ཡ་གི་ནང་ལ་འགྲོ་དགོས་པ། ད་འདི་ངས་རགས་པ་ཙམ་ཅིག་རེད་བ། རྒྱས་པར་བྱས་ན་མང་པོ་ཡོད་རེད་བ། ཨ་ལེ་དེ་བྱས། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་དད་པ་དངོས་གནས་དྲང་གནས་ཡག་པོ་ཅིག་སྐྱེས་ཚར་ན། དཔེར་ན་སངས་རྒྱས་དཀོན་མཆོག་ལ་དད་པ་ཡག་པོ་སྐྱེས་ན། ཨོ་ད་བཅོམ་ལྡན་འདས་ཀྱིས་དགེ་སྡིག་བླང་དོར་གྱི་ལས་འབྲས་ཀྱི་ཆོས་གསུངས་པ་དེ་བདེན་པ་རེད་བྱས་ནས་དེ་ངོས་འཛིན་ཐུབ་ཡ། ད་དེ་ཡང་ད་དུང་རིགས་པའི་སྒང་ནས་ཏོག་ཙམ་འགྲོ་ན། སྤྱིར་ང་ཚོ་ག་ས། སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་གསུངས་པ་ནང་བཞིན་དེ་ལ་ཡང་འགྲེལ་བཤད་རྒྱབ་སྟངས་ཕྲ་རགས་མང་པོ་འདུག་བ། རགས་པ་ཅིག་བརྒྱབ་པ་ཡིན་ན། སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་གིས་ཆོས་མཐོང་ཞེས་པའི་ཆོས་དེ་ལས་འབྲས་ཀྱི་ཆོས་མཐོང་བ། དེ་ཡིན་དུས། རྟེན་འབྱུང་ལ་གསུམ་ཡོད་ཙང་། རྒྱུ་འབྲས་རྟེན་འབྱུང་དེ་ཡག་པོ་ཅིག་ཤེས་སོང་ན། རྒྱུ་དང་འབྲས་བུའི་རྣམ་གཞག་ལ་ཡང་ཡིད་ཆེས་ཅིག་དང་དངོས་གནས་དེ་རེད་ཤག་ཟེར་སླེབས་སོང་ན། རྒྱུ་འབྲས་ཀྱི་ཁྲིམས་མམ་རྣམ་གཞག་དེའི་འོག་ལ་ཡོད་པའི། དགེ་བའི་རྒྱུ་ལ་བརྟེན་ནས་འབྲས་བུ་བཟང་པོ། མི་དགེ་བའི་ཨ་ནི་རྒྱུ་ལ་བརྟེན་ནས་འབྲས་བུ་ངན་པ་ལ་ཨ་ནི་ཡིད་ཆེས་སླེབས་ཡ་ཅིག་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ཤེས་པ་ཡིན་ན། དེ་ཡིན་ཙང་རྒྱུ་འབྲས་རྟེན་འབྱུང་ལ་བསམ་བློ་བཏང་ནས་དེའི་སྒྲོམ་གཞིའི་འོག་ལ་ཡོད་པའི་ལས་རྒྱུ་འབྲས་ཟེར་ཡ་དེ་ལ་ཡིད་ཆེས་ཅིག་སྐྱེས་ནས། ད་དངོས་གནས་དྲང་གནས་ངས་ལས་བཟང་པོ་སྒྲུབ་དགོས་རེད། ངན་པ་སྤང་དགོས་རེད་འདུག་བྱས་ནས་ལས་འབྲས་ཉམས་ལེན་བྱས་ཅིག་བྱུང་ན། དངོས་གནས་དུས་རབས་21པའི་སྐྱབས་འགྲོ་ལས་འབྲས་ཀྱི་ཉམས་ལེན་བྱེད་སྟངས་དངོས་གནས་ཡག་པོ་ཅིག་ཆགས་ཀྱི་འདུག་ཨ། དེ་ནང་པ་སྤྱི་ཡོངས་ཀྱི་བྱས། དེའི་སྒང་ལ་ང་རང་ཚོ་བོད་མི་གཙོ་བོར་བྱས་པའི་ཐེག་པ་ཆེན་པོ་མང་པོ་ཅིག་ད་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་དགོས། དེ་ཡིན་དུས་ཐེག་པ་ཆེན་པོའི་ཆོས་ཀྱི་ནང་ལ་དབང་རྟུལ་དབང་རྣོན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སྤྱི་ཡོངས་ཀྱི་ཤུགས་རྒྱབ་ས་རྩ་བ་དེ་བྱང་ཆུབ་ཀྱི་སེམས་རེད། རེད་བ། དེ་ཡིན་ཙང་སྤྱོད་འཇུག་གི་ནང་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ག་འདྲ་ག་འདྲ་གསུངས་འདུག་བ། ཨ་ལས་སྤྱོད་འཇུག་ནང་ལ་གསུང་ཡ་དེ་ཡང་ཁོ་རང་གི་རང་སྟོབས་ཀྱིས་གསུངས་པ་མ་རེད། མདོ་ཕལ་ཆེན་གྱིས་མཚོན་པའི་བཀའ་འགྱུར་ནང་ལ་བཅོམ་ལྡན་འདས་ཀྱིས་གསུངས་ཡོད་པ་དེ་གཞི་ལ་བཞག་དེ་ཡིན་དུས་བཅོམ་ལྡན་འདས་ཀྱིས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གསུངས་ཡོད་པ། བྱང་ཆུབ་ཀྱི་སེམས་རྩ་ཆེན་པོ་གསུངས་ཡོད་པ། དེའི་སྒང་ལ་ནི་དམིགས་བསལ་སྤྱོད་འཇུག་ནས་གསུངས་ཡོད་པ་དེ་གས་དེ་སྤྱོད་འཇུག་ལེའུ་དང་པོ་དེ་ཚོ་ལ་དོ་སྣང་སྤྲད་ནས་ཨ་ནི་དངོས་གནས། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱི། བདེ་མཆོག་བདེ་བླག་ཉིད་དུ་འགྲུབ་པར་བྱེད། ཟེར་ནས་གསུང་ཡ་འདྲ་པོ་དེ་འདྲ་དང་། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ལོ། ཟེར་ནས་གསུང་ཡ་དེ་འདྲའི་གི་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ལ་ཡ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་སྒང་ལ་སྨོན་སེམས་ཕན་ཡོན་འཇུག་སེམས་ཀྱི་ཕན་ཡོན་སླེབས་ཡོང་དུས་བསམ་བློ་ཅིག་བཏང་ཡོང་དུས་དད་པ་རང་དབང་མེད་པ་སྐྱེ་ཡ་ཅིག་དེ་འདྲས་དེ་ད་སེམས་ཀྱི་ནང་ནས་རྩ་ཆེ་ཤོས་རེད་བ། སྐྱབས་མགོན་རིན་པོ་ཆེ་གསུང་ཡ་ནང་བཞིན་ཤེས་བྱ་ལ་བདེན་པ་གཉིས། ཀུན་རྫོབ་བདེན་པའི་དབང་དུ་བཏང་ན་རྩ་ཆེ་ཤོས་བྱང་ཆུབ་ཀྱི་སེམས། དོན་དམ་བདེན་པའི་དབང་དུ་བཏང་ན་རྩ་ཆེ་ཤོས་སྟོང་པ་ཉིད་རེད་བ། སྟོང་ཉིད་ཀྱི་ལྟ་བ་དེ་རེད་བ། དེ་ཡིན་པ་ཡིན་དུས། བྱང་ཆུབ་ཀྱི་སེམས་ལ་དད་པ་ཅིག་སྐྱེ། དབྱིངས་ཅིག་ཞུགས། དེ་འདྲ་ཅིག་གི་ཐོག་ནས་བྱང་ཆུབ་ཀྱི་སེམས་དེ་དངོས་གནས་དྲང་གནས་པའི་གང་ཐུབ་ཅི་ཐུབ་ཀྱིས་ཉམས་ལེན་འདྲ་ཅིག་གནང་ཐུབ་ན། ད་ཉམས་ལེན་གནང་ཟེར་དུས་བྱང་ཆུབ་ཀྱི་སེམས་མ་སྐྱེས་པ་རང་གི་རྒྱུད་ལ་སྐྱེ་བར་བྱེད། སྐྱེས་པ་གོང་ནས་གོང་དུ་སྤེལ་བར་བྱེད། དེ་འདྲ་ཅིག་གི་དོན་དག་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ཅིག་གི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དེ་གས་དེ་ཆ་ཚང་ཅིག་ལག་ལེན་བསྟར་འདུག་བྱས་ནས་འགྲོ་བ་ཡིན་ན་ཨ་ནི་ཐེག་པ་ཆེན་པོའི་མིང་དོན་མཚུངས་པ། ཨ་ནི་ས་ག་ཟླ་བ་ལ་ཐེག་པ་ཆེན་པོའི་ཆོས་བྱེད་ཟེར་དེ་གཙོ་བོ་འདུག་སེ་བྱས་བྱས། ད་དེའི་སྒང་ལ་དངོས་གནས་དྲང་གནས་དུས་རབས་21པའི་ནང་པ་ཡིན་དུས་ཤེས་ནས་དད་པ་ཐོབ་པ་བྱེད་མཁན་ཟེར་མཁན་ཅིག་ཡིན་དུས་དེའི་སྒང་ལ་སྟོང་ཉིད་ཟེར་ཡ་དེ་ལ་ཨ་ནི་མཐོང་ཆུང་ད་བཏང་གི་མ་རེད་དེ། རྩ་ག་ཚོད་མཁྲེགས་དྲགས་ནས་བཞག་ཡའི་ཉེན་ཁ་འདུག་བ། ཟབ་དྲགས་ནས། དེ་མ་བྱེད་པ་བྱས། སྐྱབས་མགོན་རིན་པོ་ཆེས་ང་རང་ཚོ་ལ་ཨུ་ཚུགས་བསྐྱོན་ནས་སྟོང་ཉིད་ཀྱི་ལྟ་བ་ལ་ཡ་ངེས་པ་ཡག་པོ་ཅིག་མ་དྲངས་ན་ཨ་ནི། ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཡོང་གི་མ་རེད་ཟེར་ནས། སངས་རྒྱས་ཀྱི་ཆོས་ལ་ཤེས་ནས་དད་པ་ཐོབ་པ་ལ་བདག་མེད་པ་དང་སྟོང་ཉིད་ཀྱི་ལྟ་བ་ལ་དོ་སྣང་སྤྲད་དགོས་ཡ་དེ་གསུང་གི་ཡོད་པ་ཡིན་དུས་ཡང་ང་ཚོས་ཡང་དེའི་གནད་འགག་ཅིག་བརྩིས་ནས་དེའི་སྒང་ལ་བྱང་ཆུབ་ཀྱི་སེམས་ཀྱི་སྒང་ལ་ཨ་ནི་སྟོང་ཉིད་ཀྱི་ལྟ་བ་ལ་དོ་སྣང་སྤྲད་ཡ། ད་དེ་ལ་ཡང་ལམ་ཁ་མང་པོ་ཡོད་རེད། མདོར་བསྡུས་པ་འབྲིང་བ་རྒྱས་པ་མང་པོ་ཡོད་རེད་དེ། ང་རང་ཚོ་སྤྱི་ཡོངས་ཀྱི་དང་པོ་རྡོག་རྡོག་འདྲ་པོ་ཅིག་ཀླུ་སྒྲུབ་ཀྱི་གསུང་རྩ་ཤེས་ནང་ལ་ཡོད་པ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། འདི་ནི་བརྟེན་ནས་གདགས་པ་སྟེ། འདི་ཉིད་དབུ་མའི་ལམ་ཡིན་ནོ། ཚིག་རྐང་བཞི་འདི་གཅིག་པོ་ཅིག་ཨ་ལས་དང་པོ། འདུག་བྱས་ནས་ཚིག་རྐང་དང་པོའི་རྟེན་ཅིང་འབྲེལ་བར་འབྱུང་བ་གང་ཟེར་འདི་གི་སྐབས་ལ་རྟེན་འབྱུང་ག་ཚོད་བསམ་བློ་བཏང་ཐུབ་འདུག་རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། རྟོག་པས་བཏགས་ཙམ་གྱི་རྟེན་འབྱུང་། དེ་འདྲའི་ཅིག་གི་ཐོག་ནས་བརྟེན་ནས་བྱུང་བ་ཡིན་ཙང་། གཞན་ལ་བརྟེན་ནས་བྱུང་བ་ཡིན་ཙང་གཞན་ལ་མ་བརྟེན་པ་གཞན་ལ་མ་ལྟོས་པ་རང་དབང་གིས་ཡོད་མ་རེད་བསམ་པས། རང་དབང་མེད་པའི་ཨ་ནི་སྟོང་པ་དེ། རང་དབང་གིས་མེད་པ་ལ་སྟོང་ཉིད་ཟེར་གྱི་ཡོད་རེད་མ་གཏོགས་ཅི་པའི་སྦ་ཁུག་སྟོང་པ་ནང་བཞིན་པེ་ཤག་རྫོགས་བསྡད་པའི་བཟོ་བྲག་ཕུག་སྟོང་པའི་བཟོ་འདྲ་པོ་ཅིག་གི་དེ་བ་ཕོར་པ་སྟོང་པའི་བཟོ་འདྲ་པོ་དེ་འདྲའི་སྟོང་ཉིད་དེ་གསུང་གི་ཡོད་མ་རེད་པ། ཆད་ལྟའི་སྟོང་ཉིད་གསུང་གི་ཡོད་མ་རེད་པ། རེད་བ། དེ་ཡིན་དུས་རྟེན་འབྱུང་ཡིན་པ་རྒྱུ་མཚན་དུ་བྱས་ནས་ཨ་ནི་རང་དབང་གིས་མེད་ཟེར་གྱི་དེ་འདྲའི་གཅིག་ལ་ཨ་ལས་གོ་བ་རེ་ཆགས་ནས་བསམ་བློ་རེ་བཏང་ན་ཡང་སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་བཏང་བ་འགྲོ་གི་ཡོད་རེད་བ། རེད་བ། དེ་འདྲ་ཡིན་ཙང་འོ་དེ་འདྲའི་ཐོག་ནས་ཡང་ཅིག་ས་ག་ཟླ་བའི་དུས་ཚོད་དང་ཨ་ནི་རྒྱུན་དུ་ནས་སྟོང་ཉིད་ཀྱི་ལྟ་བ་ལ་ཡང་འདུག་སེ་གཞི་རིམ་ནས་ཨ་ལས་འདུག་སེ་བསམ་བློ་བཏང་གིན་བཏང་གིན་མར་འདུག་སེ་བྱས་ནས་ཨ་ནི་ཡང་དེ་འདྲའི་སྟོང་ཉིད་ཀྱི་ལྟ་བ་ལ་ངེས་པ་ཅིག་དྲན་ཡོང་ན། ཞེ་པོ་ཅིག་ཡོད་པ་དེ་སློབ་དཔོན་ཀླུ་སྒྲུབ་ཀྱི་ཆོས་དབྱིངས་བསྟོད་པ་ལ་སོགས་པ་བྱང་ཆུབ་སེམས་འགྲེལ་ལ་སོགས་པ་ནང་ལ་ཧ་ལས་ཡ་གསུངས་པ་རེད་བ། གང་ཨ་ནི་རྩ་ཤེ་དེ་ཚོའི་ནང་ལ་གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཡིན་ཟེར། ད་སྟོང་པའི་ངང་ལས་ཨ་ནི་ཀུན་རྫོབ་ཏུ་ཆོས་ཐམས་ཅད་འཐད་ཀྱི་ཡོད་པ་ཅིག་གི་ངེས་པ་དྲངས་སོང་ན། ཨ་ནི་དངོས་གནས་དྲང་གནས་ད་གིན་དཀོན་མཆོག་ལ་སྐྱབས་སུ་འགྲོ་སྟངས་ཟེར་འདུག་བ་དེ་ནུས་པ་ཆེ་རུ་འགྲོ་གི་ཡོད་རེད་ད། རེད་བ། དཀོན་མཆོག་ལ་ཤེས་ནས་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པ་དེ་ཆེ་རུ་འགྲོ་གི་ཡོད་རེད། སྐུ་མདུན་གྱི་གསུང་ནང་ལ་འདུག་བ། དེ་དངོས་གནས་དྲང་གནས་བདེན་པ་རེད། གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། བདེན་བཞི་འཁོར་བ་འཇུག་ལྡོག་ཇི་བཞིན་ཉིད། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། ད་དེ་ལེགས་པ་ད་བདེན་པ་གཉིས་ལ་ཞིབ་པོ་ཅིག་གོ་བ་ཅིག་རྙེད་ཡོང་དུས་རེད་བ། འདུག་བྱས་ནས་ཡང་སྟོང་ཉིད་ལ་ཏོག་ཙམ་བསམ་བློ་བཏང་ནས་ད་ལྟ་སྟོང་པ་ཉིད་དང་འབྲེལ་འདུག་སེ་ཉམས་ལེན་གནང་ཐུབ་པ་ཡིན་ན་ཞེ་པོ་ཡག་པོ་ཡོད་རེད། དེ་ཐེག་ཆེན་པ་སྤྱི་བྱས། ད་དེའི་སྒང་ལ་ང་རང་ཚོ་བོད་ཀྱི་ཆོས་ཚུལ་འདི་ཕྱི་འདུལ་བ་ནང་བྱང་སེམས་གསང་བ་གསང་སྔགས་ཡིན་ཙང་ཡང་དེའི་སྒང་ལ་གསང་སྔགས་ཏོག་ཙམ་སྣོན་པ་རྒྱབ། ད་གསང་སྔགས་སྣོན་པ་རྒྱག་ཡ་དེ་ད་ལྟ་ལས་དང་པོ་བའི་སྐབས་ལ་ཞེ་དྲག་ད་ག་ཡོང་གི་མ་རེད་དེ། ད་གིན་གོང་དུ་བཤད་པའི་སྐྱབས་འགྲོ་དང་བྱང་ཆུབ་ཀྱི་སེམས་གཉིས་ཀྱི་ཀུན་སློང་དེ་ཡག་པོ་ཅིག་བཅོས། དེའི་སྒང་ལ་སྟོང་པ་ཉིད་བསམ་བློ་ཅིག་བཏང་ནས་སྟོང་པ་ཉིད་རྟོགས་པའི་བློ་ཅིག་སྟོང་པ་ཉིད་རྦད་རྟོགས་པ་དང་མ་རེད་དེ་གོ་བ་ཅིག་ཆགས་པའི་བློ་ཅིག་སླེབས་ཀྱི་རེད་བ། དེ་འདྲའི་སྟོང་ཉིད་རྟོགས་པའི་བློ་ཅིག་འདུག་ཟེར་སླེབས་ཡོང་དུས་མོས་པ་བྱས་ནས་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཡིན་བསམ་པའི་མོས་པ་བྱས། དེ་འདྲའི་འོད་གསལ་གྱི་ངང་ལས་རང་ཉིད་སྐད་ཅིག་གིས་སྟོན་པ་ཤཱཀྱ་ཐུབ་པ་ལ་བཞེངས་ཀྱི་ཡིན་ན་ཡང་འདྲ། སྤྱན་རས་གཟིགས་ལ་བཞེངས་ཀྱི་ཡིན་ན་ཡང་འདྲ། རང་རང་སོ་སོའི་ཡི་དམ་ལ་ཡར་བཞེངས། ཡང་ཡི་དམ་ལ་བཞེངས་ནས་ཨ་ནི་ཡི་དམ་གྱི་ཨ་ནི་ང་རྒྱལ་བཟུང་ནས་ཨ་ནི་རང་རང་སོ་སོ་གི་མ་ཎི་བགྲང་གི་ཡིན་ན་ཡང་འདྲ། ག་རེ་བྱེད་ཀྱི་ཡིན་ན་ཡང་འདྲ། ཨ་ནི་ཅིག་སྔགས་དང་འབྲེལ་བའི་ད་ཉམས་ལེན་བྱེད་ཡ་མང་པོ་ཅིག་ཡོད་རེད་བ། གལ་ཆེ་ཤོས་དེ་ད་དེ་རེད་བ། རང་ཉིད་པའི་ལྷ་ལ་བསྐྱེད། རང་ཉིད་ལྷ་ལ་བསྐྱེད་པའི་སྟེང་ནས་ཨ་ནི་གཞི་ནས་ང་རང་ཚོ་ད་ཅིག་གི་སྔགས་དང་འབྲེལ་བའི་ད་ཅིག་གི་བདག་བསྐྱེད་ཀྱིས་མཚོན་པའི་ད་ང་ཚོ་ད་ཅིག་བསྐྱེད་རིམ་རྫོགས་རིམ་ཟེར་ལབ་དེ་འདྲ་མང་པོ་ཡོད་རེད་བ། སོ་སོ་གང་ཤེས་ཤེས་ཅིག་ཉམས་ལེན་དེ་འདྲ་ཅིག་གནང་། ད་ངས་ཡང་ད་མི་མང་སྤྱི་ཡོངས་ཀྱི་གོ་བདེ་བ་བཤད་ཀྱི་ཡོད། ད་དེ་འདྲ་ཅིག་གི་ཐོག་ནས་ས་ག་ཟླ་བའི་དེ་འདྲ་དེ་དངོས་གནས་དྲང་གནས་སྟོན་པའི་རྗེས་འཇུག་ནང་པ་ཅིག་ཡིན་པའི་ཆ་ནས་སྐྱབས་འགྲོ་ལས་འབྲས་ཉམས་ལེན་ཡོད་པ། ཐེག་པ་ཆེན་པོ་ཅིག་ཡིན་པའི་ཆ་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་ཉམས་ལེན་ཡོད་པ། ཨ་ནི་ཅིག་སྔགས་ཁས་ལེན་པའི་སྔགས་ལ་དད་པ་བྱེད་མཁན་ཅིག་ཡིན་པའི་ཆ་ནས་ཡང་སྔགས་ཀྱི་ཉམས་ལེན་སྙིང་པོ་འདྲ་པོ་ཅིག་རྡོག་རྡོག་འདྲ་པོ་ཅིག་ཡོད་པ་དེ་འདྲ་ཅིག་གིས་གནང་ཐུབ་པ་ཡིན་ན། ང་རང་ཚོ་མི་མང་ཚོ་དེ་ས་ག་ཟླ་བ་གནང་ཐུབ་ན་ཧ་ཅང་གི་རྒྱུ་འབྲས་ཆེན་པོ་བསོད་ནམས་དང་ལྡན་པ་ཆགས་ཀྱི་རེད། འོ་འདུག་སེ་ཞུ་ཡ་ཡིན། ད་དེ་ཡང་རབ་ལ་བྱུང་ན་ཉིན་གཅིག་གི་ཉམས་ལེན་ཟེར་དེ་ཡག་པོ་ཤེས་མི་འདུག་ད་ལྟ་མང་པོ་ཅིག་གིས་དུས་ཚོད་ས་ག་ཟླ་བ་འདྲ་བོ་འདི་འདྲའི་དུས་ཆེན་སླེབས་ཡོང་དུས་གཅིག་བྱེད་ཁ་གཅིག་སྐོར་ར་རེ་སྐོར་ར། ནམ་ཞག་རྒྱུན་དུ་ནས་པའི་དུས་ཚོད་དེ་བེད་ཁོ་རང་སྟོང་པ་བཞག་གི་རེད་བ། དེ་དཔེ་ནོར་འཁྲུལ་རེད་བསམ་གི་འདུག་ཟེར། དེ་ཡིན་དུས་ནང་ཆོས་ནས་གསུངས་པའི་སྤྱིར་བཏང་གི་ཉམས་ལེན་དང་གཅིག་དེའི་ནང་ནས་ཉིན་རེའི་ཉམས་ལེན་ཟེར་ཏེ་ཞོགས་ཀས་ཡར་ལངས་ནས་དགོང་དག་མ་ཉལ་བར་དུ་ཉམས་ལེན་བྱེད་སྟངས་ཀྱི་སྐོར་ཅིག་སོ་སོས་ཤེས་པ་ཡིན་ན། ད་ཡིན་གཅིག་མིན་གཅིག་བླ་མ་གཅིག་རྩ་ནས་ཞུ་ཐུབ་ན་ཡག་པོ་རེད་དེ། དེ་མེད་ན་ཡང་དཔེར་ན་ངས་ཡང་ད་མི་མང་ལམ་སྒྲོན་དེབ་དང་པོ་དེ་ནང་ལ་ཉིན་གཅིག་གི་ཉམས་ལེན་བྱེད་སྟངས་ཟེར་གྱི་ཡོད་རེད། དེ་སོ་སོ་ཀློག་ན་འགྲིག་གི་རེད་བ། འོ་དེ་ཀློག་བྱས་ནས་གང་ཐུབ་ཅི་ཐུབ་ཀྱི་ཉམས་ལེན་འདི་ནང་བཞིན་CD ཡོད་རེད་བ། འོ་དེ་འདྲ་བྱས་ནས་ཉི་མ་གཅིག་གི་ཉམས་ལེན་བྱེད་སྟངས་དེ་ཡག་པོ་ཅིག་བྱུང་ན། པ་རུ་པ་རུ་བྱེད་བསྡད་པ་ལས་ཉིན་ལྟར་བྱས་ནས་ཉམས་ལེན་བྱས་པ་ཡིན་ན་ནུས་པ་ཆེ་ཡོད་རེད། དཔེར་ན། སོ་སོ་པའི་གྲོད་ཁོག་ལ་སོགས་པ་དེ་འདྲས་ཀྱི་གཟུགས་པོ་ལ་ན་ཚ་སྡུག་ཅག་ཡོད་པའི་སྐབས་ལ། པ་རུ་པ་རུ་སྨན་ཟ། ནམ་རྒྱུན་སྨན་མ་ཟ་ནས་བཞག་ན་ཞེ་དྲག་ཕན་མི་འདུག་ཨ། ཁོ་ན་ཚ་དེ་འགོ་བཙུགས་ནས་མ་དྲག་བར་དུ་ཨེམ་ཆིས་ལབ་པ་ནང་བཞིན་ཉི་མ་ཉི་མ་སྨན་ཅིག་ཟ་བཞག་ན། ཁོས་སྨན་གྱི་ནུས་པ་དེ་གཅིག་གཞུག་གུ་གཅིག་གཅིག་གཞུག་གུ་གཅིག་སླེབས་ཡོང་དུས་ན་ཚ་དེ་དྲག་གི་རེད་བ། དེ་ནང་བཞིན་ང་ཚོ་སེམས་ནང་ལ་འདོད་ཆགས་ཀྱི་ན་ཚ། ཞེ་སྡང་གི་ན་ཚ། གཏི་མུག་གི་ན་ཚ། ཕྲག་དོག་འགྲན་སེམས་ཀྱི་ན་ཚ་གང་འདྲ་ཡོད་རེད་བ། དེ་འདྲ་དེ་མེད་པ་བཟོ་ཡ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་སྨན་ཅིག་གནང་བཞག་རེད་བ། ཆོས་ཀྱི་སྨན་དེ་ཉི་མ་ཉི་མ་ནས་ཕར་ཅིག་གི་ད་ཟ་ཐུབ་པ་ཟེར་ནས་ཉམས་ལེན་བྱེད་ཐུབ་པ་བྱུང་ན་འགྱུར་བ་འགྲོ་ཡ་དེ་གཞན་དང་མི་འདྲ་བ་ཆགས་ཀྱི་རེད། འོ་ད་འདི་ད་ལྟ་ཉམས་ལེན་བྱེད་སྟངས་དེ་ཞུ་ཡ་ཡིན། ད་སྤྱིར་བཏང་ད་ལྟའི་དུས་ཚོད་འདི་ལ་ཡ་མང་པོ་ཅིག་གཙང་བ་ད་ཅིག་བྲེལ་ཟིང་ཚ་བོ་ཞེ་པོ་ཅིག་གི་དུས་ཚོད་ཡིན་དུས། དེ་འདྲའི་གི་སྐབས་ལ་ཡ་ཅིག་སོ་སོ་དགེ་བའི་ལས་སྒྲུབ་པའི་ལ་ཟུར་དུ་དུས་ཚོད་ཅིག་བཏང་མ་དགོས་ཐོག་ནས་ཉི་མ་ཉིན་རེ་བྱ་བཞག་ནང་ལོགས་ལ་ཡ་དགེ་བ་སྒྲུབ་སྟངས་འདྲ་ཅིག་ག་འདྲ་འདྲ་ཅིག་སྒྲུབ་དགོས་ཀྱི་རེད། ཉིན་རེ་གི་ད་དགེ་བ་སྒྲུབ་སྟངས་ལབ་ཡ་འདི་ལ། ད་ངས་ཨ་ལས་ངས་ལ་དྲང་པོ་དྲང་བཞག་ཅིག་ཞུ་གི་ཡིན་ད། གནའ་སྔ་མོ་གི་སྤྱི་ཚོགས་ཀྱི་ད་དུས་ཚོད་ལ་ཡིན་ན། ཞོགས་སྔ་ལངས་བྱས་རེད་བ། ཨ་ནི་དགོང་སྔ་ཉལ་ཟེར་གྱི་དེ་རེད་བ། དེང་སང་དགོང་འདི་ཕྱི་ཉལ་བྱས་ཞོགས་བྱས་ཉི་མ་ཤར་ནས་ར་ཁར་ཉལ་བཞག་རེད་བ། འདི་གི་དུས་ཚོད་མང་པོ་ཅིག་དང་ལྷག་པར་ཆོས་བྱེད་ཀྱི་དུས་ཚོད་དེ་ཞེ་པོ་འཕྲོ་བརླག་འགྲོ་གི་བསམ་གྱི་འདུག་ང་རང་ཚོ་ཅིག་ཆོས་ཟེར་མཁན་དེ་བྱེད་པའི་ཁ་ཐུག་དེ་ལ་ཆོས་ཀྱི་ཉམས་ལེན་གོམས་འདྲིས་ཞེ་པོ་ཡོད་མཁན་ཅིག་ཡིན་ན་རེད་བ་ལ། ཨ་ནི་ཧ་ལམ་དུས་ཚོད་ལ་ལྟོས་ཀྱི་མ་རེད། ག་དུས་ཡིན་པ་ཡིན་ནའི་ཅིག་སྤུས་དག་པོ་བྱེད་ཐུབ་ཀྱི་རེད་བ། ཡིན་ན་ང་ཚོ་ད་ལྟ་ལས་དང་པོ་བའི་གནས་སྐབས་ལ་ཆོས་ཉམས་ལེན་ཅིག་བྱས་པ་ཅིག་དང་དེ་ཡང་སྤུས་དག་པོ་བྱེད་ཀྱི་ཡིན་བསམ་པ་བྱུང་ན་ག་འདྲ་ཅིག་དགོས་རེད་ལབ་ན། ལུས་ཡིན་ན་ཡང་ཅིག་བསིར་པོ། ཅིག་དབྱིན་ཇི་སྐད་ལ་མ་སོང་ན་ཕི་རེཤ་ཡོད་པའི་སྐབས། ནུས་པ་ཡོད་པའི་སྐབས། ཅིག་བསམ་བློ་ཡིན་པ་ཡིན་ནའི་ཅིག་གྲུང་ཆ་དོད་པོ་ནུས་པ་ཡོད་པའི་སྐབས་ཕི་རེཤ་དེ་འདྲའི་ཅིག་ལ་ཨ་ནི་ཆོས་དང་འབྲེལ་བའི་ཉམས་ལེན་ལུས་ཀྱི་ཐོག་ནས་བྱེད་ཡ་ངག་གི་བྱེད་ཡ་གཙོ་བོ་བསམ་བློའི་ཐོག་ནས་བྱེད་ཡ་དེ་ཡག་པོ་ཡོང་གི་རེད་བ། བྱས་ཙང་ང་ཚོ་བོད་ཨ་ལས་དང་པོ་དུས་ཚོད་ཡོད་ཚད་ཚང་མ་ཉལ་བཞག་རེད་བ། ཡག་ག་དེ། དེ་ནས་ཡར་ཅིག་ལངས་དུས་ལས་ཀ་འགྲོ་རིན་ཚར་བ། ལས་ཀ་འགྲོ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 ་ཨ་ནི་ཐང་ཆད། ལུས་ཀྱི་བེད་སྤྱོད་ཆ་ཚང་ལས་ཀ་སྒང་བཏང་། ངག་དེ་ཡང་བཏང་། སེམས་དེ་ཡང་བསམ་བློ་མང་པོ་ཞེ་པོ་ཅིག་འདི་སྒང་བཏང་ཐང་ཆད། དགོང་དག་ཡར་ཞིག་སླེབས་ནས་ཨ་ནི་གཞི་ནས་མ་ཉལ་གོང་ལ་ཅིག་བལྟས་ཚེ་ཁ་འདོན་ར་ཅིག་བྱས་ཡོང་དུས་ལུས་ངག་ཡིད་གསུམ་ཅིག་ཕི་རེཤ་ཟེར་ན་ནུས་པ་ཡོད་པ་དེ་ཚང་མ་བེད་སྤྱོད་ཅིག་སྒང་སྡུག་ག་སྒང་ལ་ཕྱིན་ཚར། སྡུག་ག་ཟེར་བ་རེད་ད། ཡང་ན་སྡིག་པ་ཡང་ན་ལུང་མ་བསྟན་དེ་འདྲ་ཅིག་སྒང་ལ་ཕྱིན་ཚར་རེད་བ། ཨ་ནི་གཞུག་གུ་ཆོས་ཅིག་སྒང་སླེབས་ཡོང་དུས་ད་དེ་དུས་གཟུགས་པོ་ཡང་འཁྱར་འཁྱོར་རེ་ཅིག་ཆགས་སེམས་ཡང་ཐང་ཆད་དེ་སྤུས་དག་པོ་ཡོང་གི་མི་འདུག་བ། རེད་བ། ཨ་ནི་དེ་འདྲ་ཅིག་བའི་གཞུག་གུ་དེ་ད་དུང་ཡང་ནིའུ་སི་ལྟ་མཁན་ཡིན་ན་ཊི་ཝི་ཡོང་ནས་ཁ་འདོན་འདི་དེ་ཡང་ཊི་ཝི་ལྟ་མཁན་ཡིན་ན་ག་རེ་ལབ་གི་འདུག་ཆོས་ཏོག་ཙམ་བྱས་དེ་ཡང་ཊི་ཝི་དང་མཉམ་དུ་བྱས་དེ་འདྲའི་རེད་བ་ད། ཨ་ནི་དེ་འདྲའི་བྱས་ནས་ཐང་ཆད་དེ་ནི་ཅིག་གཟུགས་པོ་ཐང་ཆད་ཙང་གཉིད་ཡང་ཁུག་ད་ཊི་ཝི་ལྟ་གི་ཡོད་ཟེར་ཁ་འདོན་བྱེད་ཀྱི་ཡོད་ཟེར་ཉམས་ལེན་བྱེད་ཀྱི་ཡོད་ཟེར་གཉིད་ཁུག་གི་ཡོད་ཟེར་ག་རེ། ཨ་ནི་རྒྱུ་ནི་མི་འདུག་ད་དེ་ལ་ངས་ག་རེ་དྲན་གྱི་འདུག་ལབ་པ་ཡིན་ན་ང་ཚོ་གནའ་སྔ་མོ་ལུགས་སྲོལ་དེ་ད་ལྟ་དེ་དར་ན། དགོང་དག་དེ་སྔ་ཙམ་ཕར་ཉལ། རེད་བ། ཆུ་ཚོད་9་པ་10་པ་དེ་འདྲའི་གཅིག་ལ་ཕར་ཉལ། ཆུ་ཚོད་6་ནས་7་བར་དུ་ལ་དཔེ་ངལ་གསོ་ཡག་པོ་ཅིག་ཐེབས་པ་བྱས། དེ་ནས་ཞོགས་ཀས་དངོས་གནས་ཆུ་ཚོད་བྱུང་ན་4་པ། གལ་ཏེ་དེ་མེད་ན་ཡང་5་པ། དེ་མེད་ན་ཡང་6་པ། དེང་སང་ཕྲུ་གུ་དེ་ཚོ་ཆུ་ཚོད་4་པ་ལ་བོ་ལ་ན་ཧོན་ཏོག་ཏོ་རུ་བྱེད་ཀྱི་འདུག་ཁ་ཤས་འདི་འདྲས་ལབ་ཀྱི་འདུག་ཆུ་ཚོད་4་པ་ལ་ང་ག་རེ་བྱེད་དགོས་རེད་ཟེར་གྱི་འདུག་ད་འདིར་ད་ག་ད་བྱུང་ན་ནི་བཞི་པ། ད་བདག་ཅག་གི་འདྲེན་པ་ཆེན་པོ་བླ་མ་སྐྱབས་མགོན་རིན་པོ་ཆེ་ལྟ་བུ་ནི་ཆུ་ཚོད་3་དང་ཕྱེད་ཀ་3་པ་དེ་བ་བཞེངས་དགོས་རེད་པ། ད་དེ་འདྲས་མ་བྱུང་བ་ཡིན་ནའི་དངོས་གནས་བྱས་ན་ད་ཁྱད་མཚར་རེད། བླ་མ་ཕྱག་ཚོད་3་པ་བཞེངས། ང་ཚོ་སློབ་མ་དེ་ཚོ་ཆུ་ཚོད་8་པ་ཁོ། དངོས་གནས་བྱས་ན་ངེས་དོན་ལ་བླ་མ་སངས་རྒྱས་ཚར་འདི་རེད་ཡ་བཞེངས་དགོས་མ་རེད། ད་སྐྱིད་ལྟ་ཅིག་སིམ་ན་འགྲིག་གི་རེད་བ། སློབ་མ་དཀའ་ལས་རྒྱག་དགོས་ཡིན་ད་ཡར་ལངས་དགོས་རེད་བ། གབ་ཅིག་ག་ལོ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་ཨ་ལས་ག་རེ་ཡིན་ན་མེད་ནས་ཆུ་ཚོད་4་པ་དེ་བ་ལངས་ཐུབ་ན་ཨང་ཀི་དང་པོ། གལ་ཏེ་དེ་མེད་ན་ཡང་ད་ཆུ་ཚོད་5་པ་ནས་6་པའི་སྔོན་ལ་ད་ཡིན་གཅིག་མིན་གཅིག་ལངས་དགོས་འདུག་དྲན་གྱི། རེད་བ། ད་མཚམས་མཚམས་དཔེ་ནད་པ་རུ་ཆགས་དེ་འདྲ་ནི་དམིགས་བསལ་བྱས་དུས་རྒྱུན་ཟེར་གྱི་ཡོད་ད། ཨ་ནི་ཆུ་ཚོད་6་པ་ལ་ཡར་བཞེངས། ཡར་བཞེངས་པ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ངས་མདོར་བསྡུས་ཞུས་རེད་བ། ཡང་ང་ཚོ་དུས་ཚོད་མང་པོ་མེད་ཙང་། ཡར་འདུག་སེ་གཉིད་སད་པ་དང་། གཅིག་གིས་ང་རང་ཚོ་སྤྱིར་བཏང་ནས་མཚམས་མཚམས་གཟུགས་པོ་བདེ་སང་སང་རིག་པ་དྭངས་མར་གྱུར། མཚམས་མཚམས་ཉབ་པ་ཉོབ་པ་ཞེ་པོ་ཆགས་ཡ་འདུག་བ། ད་གང་ལྟར་གནས་སྟངས་ག་རེ་ཡོད་ན་མེད་ནས་གཉིད་འདུག་སེ་སད་པ་དང་ད་བལྟས་ཨ་བལྟས་སྐར་མ་5་ཞུ་གི་ལངས་དགོས་10་ཞུ་གི་ལངས་དེ་འདྲ་ཁྱོན་བྱེད་རྒྱུ་མི་འདུག་བ། ད་དེ་བྱས་ན་ཡང་དེ་བར་དུ་གཉིད་ཤོར། ཆུ་ཚོད་ཕྱེད་ཀ་གཅིག་ཡར་འགྲོ་བཞག་གི་རེད། དེ་ཡིན་དུས་ཉབ་པ་ཉོབ་པ་མ་བྱས་པ་ཅིག་ཧར་གྱིས་ལངས་པ་བྱས་ནས་ཧར་དུ་ཡར་ལངས། ལངས་བྱས། གཅིག་གིས་ཉལ་སའི་ཁོ་རང་ནང་ལ་རྐང་པ་སྐྱིལ་ཀྲུང་བྱས་ལག་ཐལ་མོ་སྦྱར། ལག་ཐལ་མོ་སྦྱར་ནས་ད་སོ་སོ་ངོས་ནས་གཅིག་གིས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་སེམས་ཅན། དེ་ནང་ནས་དལ་འབྱོར་ཚང་བའི་མི་ལུས་ཐོབ་པའི་མི། དེ་ནང་ནས་སྟོན་པའི་རྗེས་འབྲང་གི་ནང་པ་རེད། དེ་ཡིན་ཙང་ང་རང་ཚོའི་གི་ད་སྐྱབས་གནས་དང་ཨ་ནི་ཅིག་སྐྱབས་མགོན་པོ་འདྲ་བོ་དེ་ད་སུ་རེད་ལབ་པ་ཡིན་ན་སྐྱབས་གནས་དཀོན་མཆོག་གསུམ་རེད། དེ་འདྲ་ཡིན་ཙང་ད་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་དགོས་རེད་བསམ་ནས། ཨ་ནི་ད་པཱ་ལིའི་སྐད་ཀྱི་བག་ཆགས་དང་འབྲེལ་ནས་བཅོམ་ལྡན་འདས་ལ་ཕྱག་ཕུལ་གྱི་ཡིན་ན། ན་མ་ན་ག་ས་ན་མོ་ཏ་ས་བྷ་ག་བ་ཏ་ཨ་ར་ཧ་ཏོ་སམ་ཡ་སམ་བུདྡྷ་ས་ཟེར་ཏེ་འདོན་རྒྱུ་བྱས། ག་ལེ་ག་ལེ་འདོན་རྒྱུ་བྱས། ན་མོ་ཏ་ས་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་ཡ་སམ་བུདྡྷ་ས་བྱས། ཨ་ནི་འདི་ཚར་བའི་གཞུག་གུ་དེ་ལ་སཾ་སྐྲྀ་ཏའི་སྐད་ཐོག་ནས་ཨ་ནི་བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི་ལན་གསུམ་འདོན། འདི་འདོན་ཚར་བའི་གཞུག་གུ་དེ་ལ་ཨ་ནི་ད་ང་རང་ཚོ་ནང་པ་གཅིག་གི་ངོས་ནས་སྟོན་པ་མིག་དཔེ་ལྟ་ས། ལམ་སྟོན་བྱེད་མཁན་རེ་བ་རྒྱག་ས་ཡོད་ན་མེད་ན་སྐྱབས་དང་མགོན་པོ་དེ་བདག་ཅག་གི་སྟོན་པ་རེད་བ། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གི་ཕྱག་སྲོལ་ནང་བཞིན་བྱས་ནས་ཨ་ནི་བདག་ཅག་གི་སྟོན་པ་ལ་ཡ་ཕྱག་ཕུལ། དེ་ལ་ཡ་ད་རྩ་ཤེས་ཀྱི་ཚིག་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས་སྙིང་ཁོང་རུས་པའི་ཐོག་ནས་ཅིག་བདག་ཅག་གི་སྟོན་པ་ལ་ཡ་སྐྱབས་སུ་འགྲོ། དེ་སྐྱབས་སུ་འགྲོ་བའི་ཙམ་མ་ཡིན་པས། ངས་ཁྱེད་རང་མིག་དཔེ་ལྟ་ས་ཡིན་པ་ཡིན་ཙང་ཨ་ནི་ང་རང་ངོས་ནས་ཅིག་གིས་ཁྱེད་རང་ནང་བཞིན་ཅིག་ཆགས་འདོད་ཡོད། ཁྱེད་རང་གི་སྐུ། ཁྱེད་རང་གི་གསུང་། ཁྱེད་རང་གི་ཐུགས་དེ་འདྲ་བ་ཅིག་ང་ལ་ཡང་ཐོབ་པ་ཤོག་ང་ཡང་ཁྱེད་རང་གི་དེ་འདྲའི་ནང་བཞིན་ཡོང་བ་ཤོག་ཟེར་ནས། མགོན་ཁྱོད་ཀྱི་སྐུ་དང་བདག་གི་ལུས། མགོན་ཁྱོད་ཀྱི་གསུང་དང་བདག་གི་ངག་མགོན་ཁྱོད་ཀྱི་ཐུགས་དང་བདག་གི་ཡིད། དོན་དབྱེར་མེད་གཅིག་ཏུ་འགྱུར་བར་ཤོག་ཟེར་ནས་སྨོན་ལམ་དེ་བཏབ། དེ་འདྲའི་གི་སྨོན་ལམ་དེ་བཏབ་ནས་ད་དོན་དབྱེར་མེད་གཅིག་ཏུ་འགྱུར་བ་ལ་ག་རེ་བྱེད་དགོས་རེད། སངས་རྒྱས་ཀྱི་ཆོས་ལ་ཐོས་བསམ་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་རེད། དེ་ཙམ་མ་ཡིན་པའི་བསམ་བློ་མང་པོ་བཏང་བྱས་གོམས་འདྲིས་བྱེད་དགོས་རེད། དེ་ཙམ་མ་ཡིན་པའི་ལག་ལེན་ངོ་མའི་ཐོག་ནས་སྒོམ་ཉམས་ལེན་བྱེད་དགོས་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་ངས་ཡར་ལངས་ནས་ཨ་ནི་ཉམས་ལེན་བྱེད་དགོས་རེད་ཟེར་ནས། དེ་ནས་ཡར་འདུག་གཞན་ཁ་ལྷ་མོ་དེ་ལ། དང་པོ་དེ་ད་ང་ཚོ་ཡར་འདུག་ཡར་ལངས་ནས་གོམ་པ་སྤོས་ཡོང་དུས་རྐང་པའི་འོག་ལ་ཡར་འབུ་མང་པོ་ཞེ་པོ་བསད་ཀྱི་ཡོད་ཙང་དང་པོ་རྐང་མཐིལ་གྱི་སྔགས་དེ་བརྒྱབ། ཨོཾ་ཁྲེ་ཙ་ར་ག་ན་ཧཱུྃ་ཧྲཱིཿ་སྭཱ་ཧཱ་ཟེར་ཏེ་སྔགས་བརྒྱབ། ཨ་ནི་རྐང་མཐིལ་ལ་བྱིང་བ་ཐོག་ད་དེང་སང་རྐང་མགོ་ཚེག་མ་ལག་པས་ཀྱང་མང་ཐག་ཆོད་འབུ་བསད་ཀྱི་འདུག་བ། རེད་བ། དེ་ཡིན་དུས་ད་ངའི་བསམ་པ་ལ་ཡ་ལག་པ་ལ་ཡ་ཕར་སྔགས་དེ་བརྒྱབ། ཨ་ནི་བསམ་བློ་ནང་ལོགས་ལ་ཡ་སྔགས་འདིའི་མཐུ་ལ་བརྟེན་ནས་རྐང་ལག་གི་འོག་ཏུ་ཨ་ནི་འཆི་བར་འགྱུར་བའི་ད་འབུ་སྲིན་འདི་སྐྱེས་ཏེ། སྔགས་འདིའི་མཐུ་ལ་བརྟེན་ནས་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པར་ཤོག་བསམ་པ་བྱེད། དེ་འདྲའི་གི་ཐད་ནས་ད་གང་ལྟར་སངས་རྒྱས་ཀྱི་ཆོས་དེ་སྙིང་རྗེའི་ཆོས་ཆགས་ཀྱི་ཡོད་རེད། འཚེ་བ་མེད་པའི་ཆོས་ཡིན་པ་ཡིན་ཙང་ཐ་ན་འབུ་སྲིན་ཚུན་ཆད་ལ་ཡང་ཨ་ནི་མི་གནོད་པ་དང་ཅུང་ཟད་གནོད་ན་ཡང་སྔགས་ཀྱི་མཐུ་ལ་བརྟེན་ནས་བདེ་འགྲོ་ཐོབ་ཡག་གི་དེ་འདྲའི་གི་བྱས། དེ་ནས་མར་བྱས་ནས་ནི་ཡར་བཞེངས་པའི་ཡར་བཞེངས་ནས་ཁྲུས་བསྐྱོན་ཡོང་དུས་ཨ་ནི་ཁྲུས་ཀྱི་རྣལ་འབྱོར། ད་གིན་ཡར་ལངས་དུས་དེ་ལ་ལྡང་བའི་རྣལ་འབྱོར་ཟེར་གྱི་རེད་བ། དེ་ནས་ཁྲུས་རྒྱག་ཡོང་དུས་ཁྲུས་ཀྱི་རྣལ་འབྱོར། ཨ་ནི་ཆུ་དུ་བཏང་དུས། ཅིག་སོ་སོ་རང་ལ་ཡང་ཡི་དམ་དེ་འདྲ་ཡོད་ན། ཨ་ ཨ་ནི་ཡི་དམ་གྱི་ཕྱག་ལ་ཡ་བུམ་པ་ཅིག་ཡོད་པ་བྱས། བུམ་པའི་ནང་ལ་ཡ་བདུད་རྩི་ཡོད་པ་བྱས། ཨ་ནི་སོ་སོའི་ཨ་ནི་ཆུ་དེ་ཡི་དམ་གྱི་ཕྱག་ནང་གི་བུམ་པའི་ནང་གི་བདུད་རྩི་ཡིན་བསམ་པའི་མོས་པ་བྱས། ཨ་ནི་ཐོག་མར་ལན་གསུམ་ཡར་འདུག་སེ་མཆོད། ཨ་ནི་དེ་ནས་ཁྲུས་རྒྱག་དུས་ཨ་ནི་ལུས་ཀྱི་དྲི་མ་དག་པ། ངག་གི་དྲི་མ་དག་པ། ཡིད་ཀྱི་དྲི་མ་དག་པའི་མོས་པ་བྱས་ནས་ཁྲུས་བྱས། དེ་དུས་ཁ་ནས་ཨ་ནི་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་གསུམ་བརྗོད། ད་ནི་འདི་ཚར་བའི་གཞུག་གུ་དེ་ལ་ཨ་ནི་ཅིག་གིས་ད་ང་རང་བསམ་ཚུལ་ཞུས་པ་ཡིན་ན། ད་ང་ཚོ་མི་ཚོ་ད་ཁ་ནས་ཁ་མི་འདུག་གོམས་ནས་ཡར་ལངས་པ་དང་ཟ་རྒྱུ་བཏུང་རྒྱུ་དྲན་གྱི་འདུག་དེ་བྱེད་རྒྱུ་མི་འདུག་བསམ་འདུག་ཟ་ཡ་བཏུང་ཡ་དེ་ཨ་ལས་བལྟས་བཞག་དང་པོ་ཨ་ལས་ཆོས་བལྟས་བྱེད་དགོས་ཀྱི་འདུག་དེ་ཡིན་པ་ཡིན་ཙང་ཨ་ནི་གདོང་ཁྲུས་ཚར་བའི་གཞུག་གུ་དེ་ལ་ཨ་ནི་དེ་བ་ཅིག་ག་རེ་ཟེར་དགོས་རེད། ཆབ་གསང་བཏང་དགོས་ཡ་བཏང་ཡ་དེ་བྱས་ནས་ད་དང་པོ་ཆབ་གསང་བཏང་། དེ་ནས་གདོང་ཁྲུས། དེ་ནས་ལམ་སང་ཡར་སོ་སོའི་མཆོད་ཁང་ནང་ལ་ཡར་ཕྱིན། ཨ་ནི་མཆོད་ཁང་ནང་ལ་ཕྱིན་ནས་དཀོན་མཆོག་གི་རྟེན་གྱི་དྲུང་འབྱོར་བ་འོ་དེ་ལ་ཡར་ཨ་ནི་ཕྱག་གསུམ་ཅིག་ཕུལ། ད་སྔོན་ལ་ཡར་ཞོགས་ཀས་ཡར་ལངས་དུས་གལ་ཏེ་ནག་ཁུང་ཡིན་ན་གློག་སྤར་དགོས་རེད་བ། དེ་ཡིན་དུས་གློག་སྤར་དུས་ད་ང་ཚོ་གློག་སྤར་བ་དེ་མཆོད་མེ་ལ་ཡར་མོས་ན་ཡག་པོ་ཡོད་རེད། རྐང་བཙུགས་ནས་མཆོད་མེ་ལོགས་སུ་ཕུལ་ཡ་ནི་ཁག་པོ་འདུག་བ། རེད་བ། ཅིག་གིས་སྤྱི་ཡོངས་ཀྱི་དེ་འདྲ་ཕུལ་ཁག་པོ་འདུག་བ། དེ་ཡིན་དུས་གློག་ནི་སྤར་དགོས་རེད་བ། པེ་ཤག་ནི་སྤྲད་དགོས་རེད་བ། དེ་དཀོན་མཆོག་ལ་མཆོད་པ་ཡིན་ས་ཕུལ་བཞག་ན་འགྲོ་སོང་ཡིན་ཉོ་ང་གོ་གཉིས་ཆོད་རེད། དངོས་གནས་ཡིན། ངས་འདི་ག་རང་བྱས་བཞག་གི་ཡོད། དེ་ཡིན་དུས་ཨ་ནི་གློག་དེ་སྤར་དུས་ཙམ་པ་གློག་སྤར་ས་འགྲམ་དེ་ཕྱིན། ཨ་ནི་ངས་ད་རིང་བླ་མ་དཀོན་མཆོག་གསུམ་ལ་སྒྲོན་མེ་དེ་ཕུལ་གི་ཡོད། སྒྲོན་མེ་ཕུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྤྱི་དང་། ཁྱད་པར་དུ་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་བར་ཤོག་བསམ་པའི་མོས་པ་བྱས་ནས་ཨ་ནི་གློག་ཐག་ཙིག་པ་ཨ་ནི་སྒྲོན་མེ་དེ་ཕུལ། འགྲིག་སོང་ཨ། ད་དེ་ནས་ཨ་ནི་དེའི་གཞུག་གུ་དེ་ལ་ཡ། ནང་ལོགས་ལ་ཡ་ད། འོ་རེད། དེའི་གཞུག་གུ་དེ་ཕྱག་གསུམ་ཕུལ་དགོས་རེད་བ། དེ་ཡང་ཨ་ནི་བའི་ཕྱག་ཅིག་གི་ཕྱག་ཕུལ་བའི་བསོད་ནམས་འབུམ་འགྱུར་དུ་འགྲོ་ཡ་ལ་ཡ་ཕྱག་འཚལ་གྱི་སྔགས་ཟེར་ཡ་དེ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ད་དེ་ལ་ཡ་ཕྱག་ཕུལ་དུས་སྤྱི་གཙུག་ལ་འདུག་བཞག་ད་ནི་འདུག་བྱས་འདུག་བྱས་འདུག་བྱས་ནས་བྱས་ཡོད་རེད། སྤྱི་གཙུག་དེ་གིས་སངས་རྒྱས་ཀྱི་གཙུག་ཏོར་སྒྲུབ་པ། དེ་གིས་སངས་རྒྱས་ཀྱི་སྐུ་སྒྲུབ་པ། དེ་ངག་ལ་བཞག་ཡ་དེ་སངས་རྒྱས་ཀྱི་གསུང་སྒྲུབ་པ། ཡིད་ལ་བཞག་ཡ་དེ་གིས་སངས་རྒྱས་ཀྱི་ཐུགས་སྒྲུབ་པ་བྱས་ནས་ད་འདུག་བྱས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 ་ནས་ཕྱག་གསུམ། དེ་དུས་ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཟེར་ནས་དེ་འདོན། ཨ་ནི་བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ་ཟེར་དེ་འདོན་ནས་ཕྱག་གསུམ་ཕུལ། ཨ་ནི་སོ་སོ་ཐུབ་པ་ཡིན་ན་ཏོག་ཙམ་མང་ཕུལ་ནའི་འགྲིག་གི་རེད་བ། གསུམ་མ་མཐའ་ཕུལ། དེ་ནས་དེའི་གཞུག་གུ་དེ་ལ་ཡ་ལམ་སང་ཡོན་ཆབ་ཕུལ་མ་གནང་། དང་པོ་ཀུན་སློང་ཏོག་ཙམ་བཅོས། དེ་ཡིན་དུས་མར་བཞུགས། མར་བཞུགས་ནས་ཀུན་སློང་བཅོས་པའི་སྒོམ་ཏོག་ཙམ་བརྒྱབ། ད་དེ་ལ་ཡ་ད་སྤྱི་ཡོངས་ནས་ཞུས་པ་ཡིན་ན་རྒྱས་པ་ད་མང་པོ་ཡོད་དེ། སྤྱི་ཡོངས་ནས་ཞུས་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་གི་སྐྱབས་འགྲོ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་གི་སེམས་བསྐྱེད་འདུག་བྱས་ནས་སྐྱབས་འགྲོ་སེམས་བསྐྱེད་མདོར་བསྡུས་ཅིག་གི་བསམ་བློ་ཞིག་བཏང་། ཨ་ནི་སེམས་ལ་ཡ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་དེ་ཡག་པོ་ཅིག་བྱུང་སོང་ན། དེའི་གཞུག་གུ་དེ་ལ་ཨ་ནི་ཕ་མ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཕ་མ་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་བའི་རྒྱུ་དང་བྲལ་བར་གྱུར་ཅིག་བྱས་ནས། ཕ་མ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཡ་ཚད་མེད་བཞིའི་སྒོ་ནས་ཨ་ནི་ཅིག་ཀུན་སློང་བཅོས་ཡ། དེ་ཡག་པོ་བྱུང་སོང་ན་ཨ་ནི་དེའི་གཞུག་གུ་དེ་ལ་ཡ་ང་རང་ཚོ་ཅིག་སངས་རྒྱས་ཀྱི་བསྟན་པ་དེ་ང་ཚོ་ལ་འགན་ཡོད་རེད་བ། ནང་པ་ཡིན་ལབ་ནང་ཆོས་ག་རེ་བྱས་ནས་བྱེད་དྲན་ན་འགྲིག་གི་མ་རེད་བ། སངས་རྒྱས་ཀྱི་བསྟན་པའི་འགན་ཡོད་ཙང་། ཕན་བདེ་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་དམ། ད་ཚིག་ཡིན་གཅིག་མིན་གཅིག་འདོན་དགོས་མ་རེད། བསམ་བློ་ནང་ལ་ངས་ད་རིང་དགེ་བ་བསགས་ཡ་དེ་སངས་རྒྱས་ཀྱི་བསྟན་པ་རྒྱས་པའི་ཆེད་དུ་ཡིན་བསམ་པ་རེད་བ། ད་དེ་ནས་དེའི་གཞུག་གུ་ལ་ཡ་སོ་སོ་བོད་པ་ཅིག་ཡིན་ཙང་བོད་པའི་ལས་འགན་འཁྱེར་དགོས་རེད་བ། དེ་ཡིན་པ་ཡིན་དུས་ཨ་ནི་ཅིག་གིས་འཕགས་པ་སྤྱན་རས་གཟིགས་ཀྱིས་བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་ཨ་ནི་ཐུགས་སྨོན་གང་གནང་བ་དེ་གྱད་འགྲུབ་པར་ཤོག་བསམ་པ། ད་ཚིག་བེད་སྤྱོད་བཏང་ན་ཨ་ནི་ཅིག་མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་ཟེར་ཡ་དེ་འདོན། ད་དེ་ནས་དེ་ཚར་བའི་གཞུག་གུ་དེ་ལ་ད་སོ་སོའི་ཚེ་འདི་དང་འབྲེལ་ནས་བཀའ་དྲིན་ཆེ་ཤོས་ཨ་ནི་རང་ལ་ཡ་ད་ལས་སྨོན་གྱིས་འབྲེལ་བའི་ཨ་ནི་སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་རེད་བ། བྱས་ཙང་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་སྐྱབས་མགོན་ཡིད་བཞིན་ནོར་བུས་མཚོན་པའི་བླ་མ་འདི་གི་སྐུ་ཚེ་བརྟན་ཡ་ཆེད་དུ་ཡིན་བསམ་ན་བསོད་ནམས་ཞེ་པོ་བསགས་དགོས་བ། དེ་ཡིན་དུས་ཅིག་གིས་གངས་རི་ར་བས་བསྐོར་བའི་ཞིང་ཁམས་སོགས། ཕན་དང་བདེ་བ་མ་ལུས་འབྱུང་བའི་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སོགས་ལབ། བསྟན་འཛིན་རྒྱ་མཚོ་དེ་དངོས་སུ་འབོད་གཙོ་བོ་བྱས། སོགས་སྒྲའི་ནང་ལ་བླ་མ་ཐམས་ཅད་བསམ་བློ་བཏང་། ཨ་ནི་སྐུ་ཚེ་བརྟན་ཅིང་ཨ་ནི་དེ་འགྲུབ་པར་ཤོག་ཟེར། ད་འདིའི་གཞུག་གུ་དེ་ལ་ཡ་ནི་སོ་སོ་གི་དོན་དག་ལ་ཡ་འབྲེལ་ནས། ད་ང་རང་ཡིན་པ་ཡིན་ན་ཡང་སྐྱེ་བ་ཀུན་ཏུ་ཨ་ནི་བའི་བླ་མ་དང་ཁ་མ་བྲལ་བ། བླ་མས་གསུངས་པའི་ཆོས་རྣམས་མཐར་ཕྱིན་པ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་འབྲལ་མེད་མཆོག་གྱུར་ས་དང་རྡོ་རྗེ་གོ་འཕང་མྱུར་ཐོབ་ཤོག་དེ་གའི་བསམ་བློ་བཏང་ནས་ཨ་ནི་གཞི་ནས་ཡར་བཞེངས། ཡར་བཞེངས་ནས་དེ་ནས་ཡོན་ཆབ་ཕུལ་ཡག་གིས་མཚོན་པའི་དེ་གའི་དེ་བྱས། ད་ཡིན་ནའི་ང་རང་བསམ་ཚུལ་ལ་ཡ། སྤྱིར་བཏང་ཡོན་ཆབ་ཕུལ་ཡག་གིས་མཚོན་པའི་འདི་གའི་འདི་ད་གིན་ཞུས་པ་ནང་བཞིན་བསོད་ནམས་གསོག་ཡག་ལ་དཔེ་མ་སྲིད་ཀྱི་ཁྱད་པར་ཡོད་རེད་བ། ད་དེའི་གི་སྙིང་པོ་དེ་ཡན་ལག་བདུན་པ་དེ་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས་ཟེར་དེ་རེད་བ། དེ་གའི་དེ་ མདོར་བསྡུས་ཅིག་གནང་ཐུབ་ན་ཡག་པོ་ཡོད་རེད། ད་ཆོས་ཀྱི་རྩ་བ་དེ་སྒོམ་ཉམས་ལེན་བྱས་དེ་རེད། མང་པོ་ཅིག་གིས་མཆོད་པ་ཕུལ་ཡ་འདི་སྒང་ལ་དུས་ཚོད་སྐྱེལ། སྒོམ་བརྒྱབ་ནས་བསམ་བློ་བཏང་ཡ་དེ་ཁྱོན་ནས་མི་འདུག་བ། དེ་ནོར་རེད། དེ་ཡིན་དུས་དེ་གས་དེ་མདོར་བསྡུས་ཅིག་ཕར་བྱས་ནས་ཨ་ནི་དེ་ནས་མར་མཆོད་པ་ཕུལ་ཆ་ཚང་བྱས་ཚར་ར་དེ་ནས་མར་བཞུགས། ཨ་ནི་མར་བཞུགས་ནས་དེ་ནས་སྒོམ་སྐྱོན་གྱི་བྱས། ད་དེའི་ཁ་ཐུག་དེ་ལ་ད་དང་པོ་ཉམས་ལེན་འདྲ་པོ་དེ་གཙོ་བོ་བླ་མའི་རྣལ་འབྱོར་བྱེད་དགོས་པ་ཡིན་ཙང་ཨ་ནི་འོ་རེད་ད། རེད་ད། བཅོམ་ལྡན་འདས་ཀྱིས་གསུངས་ནང་བཞིན་བྱས་ན་རྒྱུན་ཆགས་གསུམ་པ་ཞིག་འདུག་བ། ང་ཚོ་སློབ་གྲྭ་ཁག་ལ་འདོན་ཡ་དེ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། ཨ་ནི་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཞེས་སོགས་ཞིག་འདུག་བ། རྒྱུན་ཆགས་གསུམ་པ་འདོན་ཐུབ་ན་འདོན། དེའི་གཞུག་གུ་དེ་ལ་ཨ་ནི་བླ་མའི་རྣལ་འབྱོར་དེ་ལ་ཐུན་དྲུག་བླ་མའི་རྣལ་འབྱོར། རྒྱས་པོ་འབྲིང་པོ་བསྡུས་པོ་གསུམ་འདུག་བ། རེད་ད། རྒྱས་བསྡུས་གཉིས་རེད། གཅིག་དེ་ད་ཚང་གི་ཡོད་མ་རེད། འོ་དེ་གང་ཡང་རུང་བ་ཅིག་ཉམས་ལེན་བྱས། འདི་ཐུན་བླ་མའི་རྣལ་འབྱོར་འདི་འགྲིག་སོང་ང་། ད་འདིའི་གཞུག་གུ་ལ་ནི་ལམ་རིམ་འདྲ་པོ་ཅིག་གི་བསམ་བློ་བཏང་གི་ཡོད་པ་ཡིན་ན་ཡང་ལམ་རིམ་ཚུར་སྙིང་པོ་བསྡུས་བཞག་པ། ཡོན་ཏན་གཞིར་གྱུར་མ་ཟེར་ཡ་འདྲ་པོ་དེ་འདྲས། ལམ་གཙོ་རྣམ་གསུམ་ཟེར་ཡ་འདྲ་པོ་དེ་འདྲས། ད་དེ་ནང་བཞིན་གྱི་ཆོས་བརྒྱུད་སོ་སོ་སོ་གི་སྙིང་པོ་དེ་འདྲས་ཡོང་གི་འདུག་བ། འོ་དེ་འདྲས་ཡང་བློ་ལྡོག་རྣམ་བཞི་ཟེར་ཡ་འདྲ་པོ་འོ་དེ་འདྲས་བྱས། དེ་གས་དེ་ཚང་མ་བྱས་ཙང་གཞུག་དེ་མཐའ་མ་དེ་ལ་དགེ་བ་བསྔོ་བ་ཡག་པོ་ཅིག་བྱས། སྦྱོར་དངོས་རྗེས་གསུམ་ཐོག་ནས་ཡག་པོ་བྱས། འདུག་བྱས་ནས་ནི་ཞོགས་ཀས་འདི་གས་དེ་ཕལ་ཆེར་ཆུ་ཚོད་1་ནང་ལ་ཚར་བའི་དབང་དུ་བཏང་ན་སྤྱི་ཡོངས་ནས། ཨ་ནི་དེ་ནས་ཨ་ནི་གཞི་ནས་ཚུར་ཕེབས། ཨ་ནི་པཱ་ལགས་ཨ་མ་ལགས་ཡིན་ན་སོ་སོ་སྤུ་གུ་གཉིད་སད་དགོས་ན་སད་ག་རེ་ཡིན་ན་དེ་མེད་ན་ཨ་ནི་གང་ལྟར་ཚང་མ་ཚུར་འཛོམས། ཨ་ནི་དེ་ནས་ཞོགས་ཇ་འདི་གས་དེ་མཆོད། ད་ཡང་ང་ཚོ་ཅིག་སྤྱིར་བསྟན་སྲིད་དང་བོད་ཀྱི་བསྟན་སྲིད་དང་དེ་འདྲའི་སྒང་སླེབས་ན་འཕྲོད་བསྟེན་དེ་དཔེ་གལ་ཆེན་པོ་རེད་འདུག་བ། དེ་ཡིན་དུས་ད་ལྟ་མཚམས་བསྙེན་སྒྲུབ་འདྲ་པོ་དེ་ཆུ་ཚོད་1་འདྲ་པོ་ཅིག་བྱེད་ཀྱི་ཡོད་ར། ཞོགས་ཀས་དགེ་སྦྱོར་དེ་ཚར་བའི་གཞུག་གུ་དེ་ལ་ཆུ་ཚོད་ཕྱེད་ཀ་ཙམ་ཡོ་ག་རྩེ་ན་རེད་བ། ངས་འདི་ད་ག་ཞུ་གི་མེད། ང་རང་ཡང་རྩེ་གི་ཡོད་ཡོ་ག་དེ་ཞེ་པོ་ཕན་གི་འདུག་བ། གཟུགས་པོ་ར་ཏག་ཏག་མེད་ན་བསྟན་སྲིད་ཀྱི་བྱ་བ་གང་ཡང་འགྲུབ་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་ང་ཚོ་བོད་མི་ཚོ་གི་འཕྲོད་བསྟེན་གལ་ཆེན་པོ་ཡིན་ཙང་ཡོ་ག་རྩེ། ཆུ་ཚོད་ཕྱེད་ཀ་ཙམ་ཡོ་ག་ཡག་པོ་ཅིག་རྩེ། གཟུགས་པོ་དཔེ་བདེ་པོ་བཟོས། ཨ་ནི་དེའི་གཞུག་གུ་དེ་ལ་ནི་གཞི་ནས་ཞོགས་ཇ་དེ་གས་དེ་མཆོད། ཨ་ནི་དེའི་གཞུག་གུ་དེ་ལ་ཕྱག་ལས་ཕེབས་དགོས་ན་ཕེབས། ད་འདི་ལ་ང་འདི་ཞུ་འདོད་འདུག་ད་སྡིག་པའི་ལས་དཔེ་ཁོ་རང་མི་གསོད་ཡ་ད་འདི་འདྲའི་སྒང་ལ་ལས་ཀ་བྱེད་ག་འགྲོ་གི་ཡོད་ན་ད་ཀུན་སློང་བྱང་ཆུབ་སེམས་སྒོམ་ནས་སྐྱབས་འགྲོ་དང་སེམས་བསྐྱེད་སྒོམ་ནས་འདི་བྱེད་ལབ་ཡ་དེ་ཏོག་ཙམ་ཁག་པོ་རེད་བ། ཏོག་ཙམ་ཁག་པོ་རེད་བ། ད་དེ་འདྲས་མ་ཡིན་པ་ཅིག་དཔེར་ན་བོད་གཞུང་གི་ཕྱག་ལས་གནང་མཁན་འདྲ་པོ་ཅིག་ཡིན་ན། སྤྱིར་བསྟན་པ་དང་འགྲོ་བ་ལ་ཕན་པའི་བྱ་བ། ལྷག་པར་དུ་བོད་མི་ས་ཡ་དྲུག་གི་ཨ་ནི་ཅིག་གི་བདེ་དོན་ལ་ཕན་པའི་བྱ་བ། བོད་ཀྱི་བསྟན་སྲིད་ལ་ཕན་པའི་བྱ་བ་སྒྲུབ་མཁན་ཅིག་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་སློབ་གྲྭ་ཁག་གི་དགེ་རྒན་ཟེར་མཁན་འདྲ་བོ། གཅིག་གི་ཨེམ་ཆི་ཟེར་ཡ་འདྲ་བོ། གཅིག་ནར་སི་ཟེར་མཁན་འདྲ་བོ། ཨ་ནི་སྤྱི་ཚོགས་ཀྱི་ཞབས་ཞུ་ཞུ་ཡ་འདྲ་བོ། དེ་ནང་བཞིན་དེ་འདྲས་ཨ་ནི་ཚོང་ཅིག་རྒྱག་ན་ཡང་ཚོང་ཡང་དག་པ་དྲང་པོ་དྲང་བཞག་རྒྱག་ཡ་འདྲ་བོ་དེ་འདྲས་དེ་ཅིག་ཡོད་རེད་བ། དེ་ཚོ་གྲས་དེ་ངས་ག་རེ་དྲན་གྱི་འདུག་ལབ་ན། དཔེར་ན་བོད་གཞུང་ལས་བྱེད་ཅིག་གི་ངོས་ནས་དཔེ་ཅིག་བཞག་ཚང་མ་སྦྱར་གྱི་རེད་བ། ལས་ཀ་དེ་དང་དེ་འགོ་མ་བཙུགས་གོང་ལ་ཨ་ནི་སོ་སོའི་ད་གིན་ཡ་གི་སྨོན་ལམ་ཅིག་ཆུ་ཚོད་1་ཞལ་འདོན་བྱས་ཡོད་རེད་བ། དེ་ནས་ཞལ་འདོན་བྱས་ད་ལས་ཀ་འགྲོ་ག་ལྷ་མོ་ལ་ཡང་བསྐྱར་ཀུན་སློང་ཅིག་བཅོས་ནས། ང་ཕ་གི་ལ་ཡ་གླ་ལེན་གྱི་ཡོད། ལས་ཀ་འགྲོ་གི་ཡོད། དེ་འདྲ་མ་བསམ་པ་བྱས། དེ་ང་འཛམ་གླིང་སྤྱི་ཡོངས་འགྲོ་སྟངས་དེ་རེད་བ། དེ་འདྲ་མ་བསམ་པ་བྱས། ཨའོ། བོད་ཀྱི་ང་ལས་ཀ་འགྲོ་ས་དེ་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་དེ་འདྲའི་ཅིག་གི་ཕྱག་ལས་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་དེ་གི་དམིགས་ཡུལ་དེ་བསྟན་འགྲོ་ལ་ཕན་པ་དང་བོད་ཀྱི་བསྟན་སྲིད་ལ་ཕན་པ་དང་མ་མཐའ་ཡིན་པའི་བོད་མི་ས་ཡ་དྲུག་ལ་ཕན་པའི་ལས་དོན་དེ་འདྲ་ཅིག་རེད། དེ་ཡིན་ཙང་ངས་དེ་འདྲའི་ལས་དོན་དེ་ཆོས་ལ་བསྒྱུར་བ་ཅིག་བྱེད་ཀྱི་ཡིན། དེ་འདྲ་ཡིན་ཙང་ཟེར་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་བཅོས། མ་ནམ་མཁའ་དང་མཉམ་པའི་སེམས་ཅན་སྤྱི་དང་ཁྱད་པར་བོད་ཀྱི་བསྟན་སྲིད་ལ་ཕན་པར་ཤོག་བསམ། དེའི་ཆེད་དུ་ཡིན་བསམ་པའི་དཔེ་ཀུན་སློང་ཡག་པོ་ཞིག་ཕར་བཅོས། བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་བཅོས་ནས་ཨ་ནི་ཕྱག་ལས་ལ་ཕར་ཕེབས། ད་ཕྱག་ལས་ལ་ཕར་ཕེབས་ཡོང་དུས་ཞོགས་ཀས་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་ཕྱག་ལས་གནང་དུས་དཀའ་ལས་བརྒྱབ་པ་ཚང་མ་ཆོས་རེད་ད། ཚང་མ་ཆོས་ལ་འགྲོ་གི་ཡོད་རེད། དེ་ནས་གཞུག་གུ་དགོང་དག་ཡར་སླེབས་ཅིག་ཡང་དགོང་དག་ཁ་འདོན་ཅིག་གནང་གི་རེད་བ། དེ་དུས་ཙམ་པ་ཉི་མ་གཅིག་གི་སྡིག་པ་བྱས་པ་དེ་བཤགས། དགེ་བ་བྱས་པ་ཚང་མ་ལ་རྗེས་སུ་ཡི་རང་བྱས། དེ་གི་དེ་བྱས། རེད་བ། དེ་གའི་ཚང་མ་བྱས་ཚར་ནས་ཨ་ནི་དེ་ནས་དགོང་དག་ཞལ་ལག་མཆོད་དགོས་ན་མཆོད། ད་དེ་མེད་ན་ཨ་ནི་ད་མར་གཟིམ་ཡག་གི་གྲ་སྒྲིག་བྱས། ད་གཟིམ་ཁ་ལྷ་མོ་དེ་ལ་ཨ་ནི་ཉམས་ལེན་དེ་ལ་ཉལ་བའི་རྣལ་འབྱོར་ཟེར་གྱི་ཡོད་རེད། ད་ཉལ་བའི་རྣལ་འབྱོར་ཉམས་ལེན་དེ་བྱས་ཡོང་དུས། ཐོག་མར་ད་གིན་སོ་སོའི་ཞོགས་ཀའི་ཁ་འདོན་ལྷག་ཡོད་ན་ཁ་འདོན་དེ་བྱས། ཁ་འདོན་ཚར་བ་དང་ཨ་ནི་ཡན་ལག་བདུན་པ་མདོར་བསྡུས་ཅིག་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་བྱས། དེ་ནང་ནས་གཙོ་བོ་བཤགས་པའི་ཡན་ལག་དང་རྗེས་སུ་ཡི་རང་གི་ཡན་ལག་དེ་ཡག་པོ་ཅིག་གནང་། དེ་ནས་བསྔོ་བ་དེ་གི་དེ་ཡག་པོ་ཅིག་གནང་། དེ་གི་དེ་གནང་བའི་གཞུག་གུ་དེ་ལ་ཨ་ནི་གདོང་བཀྲུ་ཁ་བཀྲུ་ཆ་ཚང་ཅིག་བྱས་ནས་ཨ་ནི་ཉལ་སའི་ནང་ལ་འཛུལ། ཁ་ས་ཕྱག་གསུམ་ཕུལ། ཉལ་ཕྱག་གསུམ་ཕུལ། དེ་ནས་ཉལ་ཆས་ནང་ལ་ཡར་འཛུལ། ད་ཉལ་ཆས་ནང་ལ་ཡར་འཛུལ་བ་དང་ཡང་ད་རང་ཞོགས་ཀས་བཅོམ་ལྡན་འདས་སྒོམ་ཡོད་བ། དེ་ནང་བཞིན་གྱི་ཁྲ་ལམ་དྲན། ཞོགས་ཀས་ཀྱི་དེ་དྲན། ཨ་ནི་རྐང་པ་གཉིས་སྐྱིལ་ཀྲུང་བྱས། ལག་ཐལ་མོ་སྦྱར། ཨ་ནི་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟེར་དུས་ཙམ་པ་སོ་སོའི་རྩ་བའི་བླ་མ་ཡིད་བཞིན་ནོར་བུ་དང་སྟོན་པ་གཉིས་དབྱེར་མེད་སྒོམ། ཡང་ན་སོ་སོའི་རྩ་བའི་བླ་མ་གཞན་དག་ཡོང་སྲིད་ཀྱི་རེད། གང་ལྟར་བླ་མ་ཐུབ་པའི་དབང་པོ་སྤྱི་གཙུག་ལ་བསྒོམ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པད་ཟླའི་སྟེང་བཞུགས་ལ་ཟེར་དུས་དེ་སྤྱི་གཙུག་ལ་གདན་འདྲེན་ཞུས། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཞེས་ནས་སྨོན་ལམ་བཏབ་ཡོང་དུས་ཨ་ནི། གཅིག་གིས་དེ་འདྲའི་བླ་མ་ཐུབ་པའི་དབང་པོ་དེ་མར་ག་ལེ་མར་རྩ་དབུ་མ་ནས་མར་ཞུགས། རང་གི་སྙིང་གའི་སེམས་ཡོད་རེད་བ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ལ་ཡང་མར་ད་ཀ་ད་སེམས་ཀྱི་རང་བཞིན་འོད་གསལ་འོ་དེ་ལ་མར་ཞུགས། བླ་མ་དང་ཐུབ་པའི་དབང་པོ་རང་སེམས་གསུམ་དབྱེར་མེད་དུ་གྱུར་སོང་བསམ། དེ་འདྲའི་ཅིག་གི་ཐོག་ནས་བླ་མ་དཀོན་མཆོག་གསུམ་ལ་དམིགས་པའི་དད་པ་སྐྱེ་གི་སྐྱེ་གི། ཨ་ནི་བྱང་ཆུབ་ཀྱི་སེམས་འདྲ་བོ་དེ་ཚོ་དྲན་གྱི་དྲན་གྱི། ཨ་ནི་དེ་འདྲའི་བྱས་ནས་དགོང་དག་མར་གཟིམ་པ་ཡིན་ན། འོ་ད་དགོང་དག་ཆུ་ཚོད་6་7་8་9་10་ག་ཚོད་ཉལ་ཟླ་བ་ཟླ་བ་ཉལ་བ་ཡིན་ན་ཚང་མ་དགེ་བ་རེད། དཔེ་ཆའི་ནང་ལ་ཡ་གཉིད་ཀྱི་བཤད་པ་དེ་གཞན་འགྱུར་བཞིའི་ནང་ལ་བཞག་ཡོད་རེད། འོ། རྟོག་དཔྱོད་གཉིས། ཨ་ནི། གཉིད། ཁ་ས། རྟོག་པ་དང་དཔྱོད་པ་བྱས། ཨ་ནི་གཉིད་དང་འགྱོད་པ། དེའི་ནང་ནས་གཉིད་དེ་གཞན་འགྱུར་ཟེར་གོ་བ་ག་རེ་ལབ་ན། གཉིད་ཁོ་རང་སྡིག་པ་རེད་དགེ་བ་རེད་ཟེར་གི་མ་རེད། ཀུན་སློང་གི་སྟོབས་ཀྱིས་དགེ་བ་དང་སྡིག་པ་ལ་འགྱུར་གི་རེད་ལབ་རེད། གཞན་དུ་འགྱུར་བ། དེ་ཡིན་ཙང་། ཀུན་སློང་ཡག་པོ་གཅིག་གི་ཐོག་ནས་བྱང་ཆུབ་ཀྱི་སེམས་འདི་འདྲའི་ཅིག་བསྒོམས་པའི་ཐོག་ནས་ཨ་ནི་མར་གཉིད་ཁུག་ནས། སེམས་དེ་གིས་ཟིན་པའི་ཐོག་ནས་གཉིད་འཁོར་བ་ཡིན་ན་གཉིད་ཚང་མ་དགེ་བ་རེད། དེ་མིན་དགོངས་པ་བཞེས་དང་། ང་ཚོས་ད་ལྟ་ཚེ་ལོ་100་པ་ཡིན་པའི་སྐད་ཆ་རེད་བ། 100་དེ་ངས་དཀོན་པོ་འདུག་བ། 80་མ་གཏོགས་མི་འདུག་བ། ད་80་ནང་ནས། ཉིན་གུང་དུས་ཚོད་ཕར་བཅད་དགོང་དག་ཉལ་ཆུ་ཚོད་7་8་ཅིག་ཚུར་འཐེན་པ་ཡིན་ན། མི་ཚེ་གཅིག་ནང་ལ་ལོ་25་ཙམ་ཉལ་གྱི་ཡོད་རེད་ད། ད་ལོ་25་ཉལ་རྒྱུ་དེ་ནམ་རྒྱུན་ག་རེ་ཆགས་སྡང་དང་གཏི་མུག་གི་དབང་གིས་ཉལ་གྱི་ཡོད་ཙང་། སྡིག་པ་དང་ལུང་མ་བསྟན་རྐྱང་རྐྱང་རོ། ཕན་ཐོགས་ཁྱོན་ནས་མ་བྱུང་རོ། ད་ད་ལྟ། དཀོན་མཆོག་གསུམ་ལ་དམིགས་པའི་དད་པ། སྐྱབས་འགྲོ། བྱང་ཆུབ་ཀྱི་སེམས་དེ་འདྲའི་དྲན་པའི་ཐོག་ནས་ཉལ་བ་ཡིན་ན། ལོ་25་འཕྲོ་བརླག་འགྲོ་གི་ཡོད་མ་རེད། ལོ་25་ཕན་གྱི་ཡོད་རེད་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཨ་ནི་དེའི་དགོངས་པ་བཞེས་བྱས་ཨ་ནི་མར་ཉལ་རྒྱུ། ད་དེ་ནས་ཞོགས་ཀས་ཡར་ལངས་ཡང་ད་གིན་ནང་བཞིན་བྱས་དེ། ཉི་མ་གཅིག་གི་གལ་ཏེ་ཉམས་ལེན་བྱས་ན་དེ་རེད། ད་དེ་ས་ག་ཟླ་བ་ནས་འགོ་བཙུགས་ཐུབ་ན་ཡག་པོ་ཡོད་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་གློག་བརྡ་གཟིགས་རོགས་གནང་། བོད་ཟླ་4་པའི་ཚེས་2་དེ་ཉི་འཛག་རེད་འདུག་དེ་སོང་ཙང་དེ་རིང་བོད་ཟླ་4་པའི་ཚེས་2་སྔ་མ་དང་། ཕྱི་ཟླ་5་པའི་ཚེས་11་རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་མོན་གྲེ་འབྱུང་འཕྲོད་ས་གནས་བཅས། དེ་ཉིན་ཚེས་ཆ་སྤྱིར་ངན། དེ་སོང་ཙང་། སྤྱིར་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་ངན་པ་མ་ཟད། ལྷག་པར་དུ་ལྷ་གསོལ་དང་གོས་དང་རྒྱན་ཆ་གྱོན་པ། རབ་གནས་ཞུ་བ། ཁང་པ་གསར་པ་བཞེངས་པ། ཚོང་ལས་རིགས་དབུ་འཛུགས་གནང་བ། ཆང་སའི་རྟེན་འབྲེལ་བྱེད་པ། གཤིན་པོའི་ཆེད་དུ་ལས་བྱེད་པ་སོགས་ལ་ངན། ཡང་ཉིན་དེར་ཚོང་གི་གནམ་གྲུ་འཁེལ་འདུག་པས་ཚོང་ལས་རིགས་དབུ་འཛུགས་གནང་ན་ངན་པ་ཡིན། བོད་ཟླ་4་པའི་ཚེས་2་ཕྱི་མ་དང་། ཕྱི་ཟླ་5་པའི་ཚེས་12་རེས་གཟའ་ཉི་མ་དང་རེས་འགྲོགས་ཟླ་སྐར་སྣར་འབྱུང་འཕྲོད་ས་གནས་བཅས་ཉིན་དེར་འཕྲོད་སྦྱོར་ངན། དེ་སོང་ཙང་རྒྱུན་ལྡན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས། གཞན་ལས་གཞི་གསར་པའི་རིགས་དབུ་འཛུགས་གནང་ན་ངན་པ་ཡིན། ལྷག་པར་དུ་ཁྱིམ་ཚང་གསར་པ་བཟུང་བ། སྦྱིན་སྲེག་བྱེད་པ། རབ་ཏུ་བྱུང་བ། རྒྱུ་ནོར་ཕྱི་རུ་གཏོང་བ། དེ་བཞིན་དུ་སྨན་སྦྱོར་གྱི་ལས་བྱེད་ན་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས། ཡང་དེ་ཉིན་ཆུ་ཚགས་ཀྱི་ཉི་མ་ཡང་འཁེལ་བས་འགྲུལ་བཞུད་བྱེད་པ་རྣམས་ལ་ལྷག་པར་དུ་ངན། ཡང་འདི་ཉིན་ཚོང་གི་གནམ་གྲུ་ཡང་འཁེལ་འདུག་ན་ཚོང་ལས་རིགས་དབུ་འཛུགས་གནང་ན་ངན་པ་ཡིན།